ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་ནས་མར་ལ་ལ་དྭགས་གླེ་རྒྱལ་ས་དབུས་ནས་ཀི་ལོ་མི་ཊར་15་གི་ས་མཚམས་ལ་ཆགས་པའི་ཁྲིག་སེ་དགོན་པ་ལ་བཅར་གྱི་ཡོད། ང་ཁྲིག་སེ་དགོན་པ་ཟེར་ཡ་དེ་ཁྱེད་རྣམ་པ་ཚོས་ཀྱིས་མཁྱེན་གྱི་མེད་ན་ལ་དྭགས་ལ་ཡོད་པའི་པོ་ཏ་ལ་འདྲ་བོ་ཞིག་འདུག་བ། ལ་དྭགས་ཀྱི་པོ་ཏ་ལ། འོ་དེ་དགོན་པ་ལ་བཅར་གྱི་ཡོད། དེ་བཅར་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ཁྲིག་སེ་དགོན་པའི་གི་ཨ་ནི་ཤེས་རབ་སྐྱེད་ཚལ་གླིང་ཤེས་ཡོན་བསྟི་གནས་ཁང་དཔེ་མཛོད་ཁང་དེ་ནས་ཨ་ནི་དཀའ་ཆེན་བློ་བཟང་བཟོད་པ་གི་གསུང་འབུམ་པོད་12་དེ་པར་སྐྲུན་མཛད་སྒོ་ལ་ཡར་ཤོག་གསུང་གི་འདུག་དེའི་རྗེས་སུ་བཅར་གྱི་ཡོད། ད་དེ་ལ་ཡར་བཅར་བའི་སྐབས་དེ་ལ་ཡིན་ན་དངོས་གནས་དྲང་གནས་ཨ་ནི་ང་ཚོ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ཤག་ལ། ཁྱེད་རྣམ་པ་ཚོ་ཡིས་ད་ཅི་ག་རེ་ཟེར་དགོས་རེད། སེམས་པའི་ནང་ལོགས་ལ་ཡ་དཀའ་ཆེན་བློ་བཟང་བཟོད་པ་ཟེར་དེ་ཁྱེད་རྣམ་པ་ཚོས་མཁྱེན་གྱི་མེད་པ་ཡིན་ན་མུ་མཐུད་ནས་ངས་གླེང་མོལ་གྱི་ལམ་ནས་ཨ་ནི་དཀའ་ཆེན་གྱི་ཨ་ནི་རྣམ་ཐར་དེ་འདྲ་ཞུ་གི་རེད་ལ། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ལ་དྭགས་ཀྱི་མཁས་དབང་གི་ཁྲོད་ལ་ད་མཁས་དབང་གསུང་འབུམ་མང་ཤོས། མདོ་སྔགས་རིག་གནས་རྒྱལ་རབས་ཆོས་འབྱུང་རྩིས་དང་བཅས་པ་ལ་ཡང་མཁས་པ་ཡོད་མཁན་ཅིག་བོད་ནང་ལ་སློབ་སྦྱོང་གནང་མྱོང་མཁན། རྒྱ་གར་ནང་ལོགས་ལ་ཡང་མཛད་པ་འཕྲིན་ལས་རྒྱས་མྱོང་མཁན་ད་ཅིག་ཟམ་པ་ས་འདྲ་ཅིག་ཨ་ནི་ཁོང་གིས་མཛད་པ་འཕྲིན་ལས་བསྐྱངས་ས་དེ་ལ་དྭགས་ཁུལ་གཅིག་པོ་མ་ཡིན་པ་ལྷོ་ཕྱོགས་ཁུལ་བཀྲ་ཤིས་ལྷུན་པོའི་གདན་ས་ལ། བཀྲ་ཤིས་ལྷུན་པོའི་གདན་ས་གཅིག་པོ་གཅིག་གི་ནང་ལོགས་ལ་མ་ཡིན་པ། ཅིག་གི་སེ་འབྲས་དགའ་གསུམ་གྱི་མཁས་པ་མང་པོ་ཅིག་དང་ཆོས་བརྒྱུད་རིས་སུ་མེད་པའི་མཁས་གྲུབ་དམ་པ་མང་པོ་ཞེ་པོ་ཅིག་གི་བླ་མ་ལ་བསྟེན་མྱོང་མཁན་གྱི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཧ་ཅང་གི་མཚན་སྙན་གྲགས་ཆེན་པོ་ཡོད་མཁན་ཅིག་རེད། དེ་འདྲ་ཡིན་ཙང་དེ་མུ་མཐུད་ནས་ཁྱེད་རྣམ་པ་ཚོ་གིས་གསན་གྱི་རེད་ལ། དེའི་གི་ད་པར་སྐྲུན་གྱི་ད་གཙོ་བོ་དེ་བཀྲ་ཤིས་ལྷུན་པོའི་ངོས་ནས་ཨ་ནི་རྩོམ་སྒྲིག་གནང་། ཨ་ནི་དེའི་གཞུག་གུ་དེ་ལ་ཡ། པར་སྐྲུན་དང་འགྲེམས་སྤེལ་གནང་མཁན་དེ་དེ་ནས་ཁྲིག་སེ་ལ་ཡ་ཡོད་པའི་ཨ་ནི་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་ནས་གནང་གི་འདུག་བ། དེ་རེད་ཤག་དེ་ཡིན་དུས་ད་ལྟ་སྐབས་སུ་བབས་པ་ཡིན་ན་ཨ་ནི་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་ཡིན་པ་ཡིན་ན་ད་ང་རང་ཚོ་བོད་རིགས་ལ་ཡ་ཧ་ཅང་གི་ཐུགས་བརྩེ་བ་ཟབ་མོ་ཨ་ནི་ཡོད་མཁན་ཅིག་རེད་ལ། ལྷག་པར་དུ་ཉེ་ཆར་ཨ་ནི་རིན་པོ་ཆེ་རང་གིས་རྦད་དེ་དང་དུ་བླངས་བྱས་ནས་ང་ཚོ་བོད་པའི་བཙན་བྱོལ་བ་རྣམས་ལ་ཡ་ཨ་ནི་ས་ཆ་དེ་འདྲ་གནང་། ད་དེས་མཚོན་པའི་ཨ་ནི་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ཡིན་ཙང་ད་ང་ཚོས་མུ་མཐུད་ནས་ཁྱེད་རང་ཚོས་བརྙན་འདི་གཅིག་གཟིགས་གནང་དང་། དཀའ་ཆེན་བློ་བཟང་བཟོད་པའི་གི་གསུང་འབུམ་ཕྱོགས་སྒྲིག་གནང་སྟངས་དང་དེ་པར་སྐྲུན་གནང་སྟངས་དེ་ག་གམ་ཞིག་གི་རྩ་ཆེན་པོ་ཡིན་མིན་དེ་ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། མུ་མཐུད་ནས་གཟིགས་གནང་། རྒན་ཚོ་སྡེ་བ་དཔེ་མཛོད་དེ་ལ་ཤེས་རབ་སྐྱེད་ཚལ་གླིང་། རེད་རེད། ཤེས་རབ་སྐྱེད་ཚལ་གླིང་། ཤེས་རབ་སྐྱེད་ཚལ་གླིང་། རེད། ཤེས་དེ་ནས་རེད་རེད་རེད། ང་ཚོ་དེ་སྔོན་ནས་ལོ་ཨོ་ཙམ་མང་པོ་ཕྱིན་མ་རེད། ལོ་ད་འདི་ནས་རེད། དེ་ད་ལྟ་འབྱུང་སྟངས་བྱས་རོ། དང་པོ་2018་ལོ་ལ་ཡ་སྐུ་མདུན་ལ་དྭགས་ལ་ཕེབས་རོ། དེ་དུས་ནི་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་ལ་སྐུ་མདུན་བཀའ་ཕེབས་རོ། ད་ཁྱེད་རང་གིས་མི་མང་གི་ཆེད་དུ་དཔེ་མཛོད་ཅིག་དང་ཤེས་ཡོན་བསྟི་གནས་ཁང་བཙུགས་ཐུབ་ན་མ་འོངས་པ་ནས་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་སྐུ་མདུན་བཀའ་ཕེབས་རོ། དེ་ནས་བཀའ་ཕེབས་དུས་སྒང་ལ་དེ་ནས་རིན་པོ་ཆེ་གིས་2018་ཟླ་མཇུག་ནས་འདི་བཞེངས་ཡག་འགོ་ཚུགས་ནས་2020་གྲུབ་པ་གནང་རེད། དེ་དུས་སྐབས་དུ་འདི་ད་ས་ཆ་དེ་མིང་ལ་སྐུ་མདུན་གྱིས་ཤེས་རབ་སྐྱེད་ཚལ་གླིང་ཟེར་ནས་མཚན་གནང་རེད། ད་ཤེས་རབ་འདི་དངོས་གནས་ཁོ་རང་ཤེས་རབ་སྐྱེད་ཚལ་རེད་ཆགས་བསྡད་ཡོད་རེད། ག་ལབ་ན་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་ཁང་ཡོད་རེད། བ་ལ་ཕོ་བྲང་ཡོད་རེད་བ། ད་མི་གང་ག་ཅིག་གིས་སློབ་སྦྱོང་གི་བསྟི་གནས་རེད་ཆགས་བསྡད་ཡོད་རེད་བ། ཤེས་རབ་སྐྱེད་ཀྱི་ད་ག་ལ་དེ་ས་ཆ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐུ་མདུན་གྱི་མཚན་དེ་ཤེས་རབ་སྐྱེད་ཚལ་གླིང་ཟེར་གནང་རེད། ད་ང་ཚོ་འོ་ལ་དཔེ་མཛོད་ནང་ཕྱིན། ནམ་རྒྱུན་དཔེ་མཛོད་ཟེར་ཡ་དེ། བོད་དང་ཧི་མ་ལ་ཡའི་སྤྱི་ཚོགས་ནང་ལོགས་ལ་དཔེ་མཛོད་དེའི་ནང་ལོགས་ལ་དཔེ་མཛོད་བཙུགས་བྱེད་མ་གཏོགས། དཔེ་མཛོད་དེའི་ནང་ལ་དཔེ་ཆ་མ་གཏོགས་མི་ཞེ་དྲག་ཡོང་མ་རེད། རེད་རེད་རེད། དེ་ནས་དེ་ཡ་མཚན་པོ་ཅིག་ལ་དེ་ང་ཡང་ཧང་སང་ཅིག་འདི་ནང་ལ་མང་པོ་སླེབས་རེད། མི་འདུག་མི་ཡང་འདུག་མང་པོ་སླེབས་རེད། ང་ཚོ་དེ་དཔེ་ཅིག་གི་དཔེ་དེབ་ཀློག་ག་ཡོང་མཁན་དཔེ་མང་པོ་རེད། འདུག་བྱས་ཙང་མང་པོ་རེད། ང་དེ་ཏོག་ཙམ་བཏང་གི་ལ་ཡིན་པ་ཡ་ཧང་འགྲོ་སང་ཟེར། རེད་རེད། མང་པོ་རེད། ནམ་རྒྱུན་དཔེ་མཛོད་ཟེར་ཡ་གི་མིང་ཁོ་རང་དཔེ་མཛོད་རེད་བ། དཔེ་ཆ་གི་མཛོད། རེད་རེད། དཔེ་ཆ་གི་མཛོད་ནང་དཔེ་ཆ་མ་གཏོགས་མི་ཞེ་དྲག་ཡོད་མ་རེད། རེད་རེད། དེ་རིང་འདི་ནང་ལོགས་ལ་དཔེ་ཆའི་དཔེ་མཛོད་ནང་ལོགས་ལ་བེད་སྤྱོད་བཏང་མཁན་མི་ཡང་ཡོད། འོ་དེ་ཡོད་དེ་རེད། དེ་ངས་ཡག་པོ་འདྲ་ཤོད་མཐོང་། ད་འདི་སྔོན་མ་ཡང་ལོ་ཁ་ཤས་སྔོན་ལ་ང་ཚོ་འཛིན་གྲྭ་གཅིག་པ་མི་15་ཙམ་ཅིག་མཇལ། འོ་ཡིན་པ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 ། དེ་ཡང་མཇལ་ཁ་རག་བྱུང་། དེ་ནས་ཁ་སང་ཉེ་ཆར་དཀའ་ཆེན་བློ་བཟང་བཟོད་པ་གི་ད་གསུང་འབུམ་པར་སྐྲུན་ཨ་ནི་དབུ་འབྱེད་མཛད་སྒོ་ལ་མཇལ་ཡ་བྱུང་། ད་དེ་འདྲའི་བྱེད་ཡོང་དུས་རོབ་ཙམ་ཅིག་ད་ངས་ཧ་གོ་ས། ཨ་རེད་རེད། རྒན་ཐུག་ཡོད་རེད། རེད། གཅིག་ནི་ངས་ཨ་ནི་སྤྱིར་བཏང་ནས་དེབ་ཞིབ་ཞིབ་ཧ་ས་གོ་མི་འདུག་དཀའ་ཆེན་བློ་བཟང་བཟོད་པའི་སྐོར་དེ་ དེ་སྔོན་མ་ནས་ངས་སུམ་རྟགས་ཀྱི་འགྲེལ་པ་དེ་སྔོན་མ་པར་བརྒྱབ་ནས། ཨོ་ཡེ་རེད། དེ་བེ་རི་འཇིགས་མེད་ཀྱི་གླེང་བརྗོད་བྲིས་གནང་འདུག་ཨ་ལེ། དེ་དུས་ངས་2010་དང་10་ལོ་ལ་ངས་མཐོང་བྱུང་། ཨ་ལེ། དེ་དུས་ངས་དེ་ཁྱུག་ཙམ་ཅིག་ཀློག་ཡོང་དུས། ད་ང་རང་ལ་དཔེ་དེ་ཐག་ཉེ་པོ་ཆགས་ཡ་རྒྱུ་མཚན་ཅིག་ཤེས་རོགས། ད་ངའི་བསམ་བློའི་ནང་ལོགས་ལ་ག་རེ་འཁོར་བསྡད་ཀྱི་ཡོད་རེད་ཟེར་ལབ་ན། སུམ་རྟགས་སྦྱང་དགོས་རེད། ཡིན་ན་ཡང་གདན་ས་དང་བཤད་གྲྭ་ཁག་གི་ནང་ལོགས་ལ་སུམ་རྟགས་སྦྱང་ཡོང་དུས་དཔེར་བརྗོད་ཅིག་ཡོད་རེད་བ། ཨོ་དེ་རེད་དེ་རེད། དཔེར་བརྗོད་དེ་ཨ་ནི་བཀྲ་ཤིས་ཀྱི་ཤིང་བཅད་དགོས་ཡ། ཨོ་དེ་ཡོད་མ་རེད། དཔེ་ཆ་རང་གི་མིང་ཚིག་ཅིག་ཡོད་རེད་བ། ཨོ་རེད། ཞང་སྲས་ཚོགས་ལམ་པས་ཅིག་ཅིག་ཨ་ནི་མཐོང་ལམ་པས་སྟོང་ཉིད་མངོན་སུམ་དུ་རྟོགས། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་བྱས་ནས་ཚོགས་ལམ་དུ་འཕོས་ཟེར་ཡ་ཡོད་ར། དེ་འདྲའི་ཅིག་ད་ངས་ལབ་དགོན་པའི་ནང་ལོགས་ལ་ཁྱབ་ཐུབ་ན་བསམ་ཡ་གི་བསམ་བློ་དེ་ང་སྔོན་མ་ནས་ཡོད། ཨ་ལེ། ཡིན་ན་ཡང་རྒྱབ་སྐྱོར་གང་ཡོད་མ་རེད། རེད་རེད་རེད། ཨ་ནི་སོ་སོ་ནས་སྤུ་གུ་རེད། གལ་ཁོ་ཅིག་ཡོད་མ་རེད། སྦྱང་སྟངས་དེ་ད་དེ་སྦྱང་དགོས་འདུག་བསམ་ཡ་གི་བསམ་བློ་དེ་རེད་རེད་རེད། དེ་ངས་ཝཱ་ར་ཎ་སི་ནས་དཀའ་ཆེན་བློ་བཟང་བཟོད་པའི་གི་སུམ་རྟགས་ཀྱི་འགྲེལ་པ་དེ་མཇལ་བྱུང་། ཐུ་མི་དགོངས་རྒྱན། ཨོ་རེད་རེད། ཐུ་མི་དགོངས་རྒྱན། ཨ་ལེ། དེ་མཇལ་བྱུང་། ད་དེའི་ནང་ལོགས་ལ་དཔེར་བརྗོད་བྱོས་ར། ད་དེའི་ནང་གི་དཔེར་བརྗོད་དེ་ད་ང་ཚོ་གདན་ས་ནང་དུ་དཔེ་ཆ་བ་ཅིག་གིས་སྦྱང་དགོས་ཡག་གི་དཔེར་བརྗོད་རང་རེད་ཤག་བསམ། ད་ངའི་སེམས་ནང་ལ་ཐག་ཉེ་པོ་ཆགས་ཡག་ཡོད་ར། ཨོ་དེ་རེད། ང་ཡང་གཅོད་སྐོར་ལ་ཀློག་མ་མྱོང་། སྔགས་སྐོར་ལ་སྔོན་མ་ཀློག་མ་མྱོང་ར། རེད་རེད་རེད། དེ་འདྲ་ཅིག་རེད། དེ་ཡིན་ཙང་ཁ་སང་དེ་ལ་ཤོག་གསུངས་པ་ནང་བཞིན་བྱས་ནས་དགའ་ཞིང་སྤྲོ་ཞིང་ངོས་ནས་བཅར། ཨ་ནི་ཡང་སྟབས་འགྲིག་པ་ཅིག་ལ་དེ་ཕྱོགས་སྒྲིག་གནང་མཁན་དེ་ངའི་འཛིན་གྲྭ་གཅིག་པ་རེད་ཤག་ཨ་ལེ་རེད། འཛིན་གྲྭ་གཅིག་པ་རེད། ཨ་ལེ། ཨ་ནི་ཡག་པོ་དཔེ་བྱུང་སོང་། རེད། འདི་དང་ངས་འཕྲོས་ནས་ཅིག་ལབ་ཡིན་ན། རྒན་ཁོ་རང་ནི་བོད་ལ་བཞུགས་དུས་སྒང་ལ། ད་ལྟ་པཎ་ཆེན་རིན་པོ་ཆེ་ཁྲུང་ཁུ་སློབ་གྲྭ་ཆེན་པོ་ཟེར་ཅིག་བཙུགས་གནང་འདུག་ཨ། འོ་འདི་ལ་ཅིག་གི་པཎ་ཆེན་རིན་པོ་ཆེ་བཀའ་ཕེབས་བྱས། ཁྱེད་རང་སུམ་རྟགས་དགེ་རྒན་གནང་རོགས་བྱས་ཟེར། རྒན་གྱིས་འདི་ན་སུམ་རྟགས་མང་པོ་ཁྲིད་གནང་ཤག་དེ་ཁྲུང་ཁུ་སློབ་གྲྭ་ཆེན་པོ་ནང་ལ། པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཨ་ནི་སུམ་རྟགས། ཨ་ནི་སློབ་གྲྭ་ཆེན་པོ་ཁག་ལ་སུམ་རྟགས་ཁྲིད་གནང་ཡ་དང་དཔེ་ཁྲིད་གནང་ཡ་དེ་ཚོ་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་གིས་བཀོད་མངགས་གནང་བྱས་ནས་ཨ་ནི་འདི་འདྲ་གི་མང་པོ་གནང་འདུག་ཨ། འོ་དེ་རེད། འོ་དེ་རེད། ད་སུམ་རྟགས་འདི་ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ནས་ཨ་ནི་རབ་ཏུ་བྱུང་བའི་སྤྱི་ཚོགས་ལ་དཔེ་མི་སྲིད་པའི་འདི་རེད་ཤག་ག་རེ་ཟེར་ན་ད་འདི་ནང་ལོགས་ལ་དཔེ་བརྗོད་དེ་ད་ལྟ་རང་གིས་གསུངས་པ་ད་ག་རང་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཟེར་ཡ་འདྲ་བོ་རེད་ལ། ཨ་ནི་སྦྱོར་ལམ་ནས་མཐོང་ལམ་དུ་འཕོས་ཟེར་ཡ་འདྲ་བོ། ད་དེ་གི་མིང་ཚིག་དེ་གི་དེ་ཆ་ཚང་ཆོས་ཚིག་རྐྱང་རྐྱང་། ལུང་གསེབ་དང་ཁ་གསེབ་དང་ཆོས་སྒོ་དང་རྣམ་འབྱེད་དང་ཟེར་འདུག་བས། ང་ཚོ་གི་མིང་ཚིག་དེ་འདྲ་ཡོད་རེད་བ། འོ་ད་དེ་ནས་རྐྱང་རྐྱང་། ད་དེ་ཀློག་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ཆ་བ་དེ་ལ་དངོས་གནས་ཁོ་རང་ཨ་ནི་གོ་བ་དེ་ཡག་པོ་ཞིག་འདུག་ད་ང་རང་ཅིག་གོ་བ་ཡག་པོ་ཆགས་ཡ་གཅིག་ཡང་དེ་སུམ་རྟགས་དེ་ངས་མང་པོ་ཁྲིད་ཀྱི་ཡོད་བ། དེ་སྟོང་ཉིད་བྱེད་མཁན་དེ་ཚོ་ལ་དེ་ཡ་ཁྲིད། དེ་གིས་ང་ཚོ་ལ་དཔེ་ཆ་ཀློག་ཡ་ལ་གོ་བ་ཞེ་དྲག་གི་འདུག་དེ་ཡང་སེ་ཡང་སེ་ཁྲིད། ཨ་ནི་ཡང་སེ་ཡང་སེ་དཔེ་བརྗོད་དེ་དེའི་སྒང་ལ་ཨ་ནི་བསམ་བློ་མང་ཆེ་བཏང་རོགས། ང་ཚོས་བོད་དུ་འགྲོ། ཤར་ཕྱོགས་སུ་འགྲོ། ཨ་ནི་འདི་རྐྱང་རྐྱང་གཅིག་པུ་ལབ་མི་འདུག་ད་ཡང་འདི་ག་རེ་ཟེར་དགོས་རེད། ང་ཚོས་ཁྱིམ་པ་ཚོའི་སློབ་གྲྭ་ལ་ཡང་འདི་འགྲོ་ས་མི་འདུག་ཨ། དེ་ནི་བོད་དུ་འགྲོ། ལ་དྭགས་སུ་འགྲོ། ཤར་ཕྱོགས་སུ་འགྲོ་ཟེར་འདི་དཔེ་བརྗོད་དེ་འགྲོ་དགོས་འདུག་ཨ། ཨ་ནི་གདན་ས་ཁག་ལ་ང་ཚོ་གི་དཔེ་བརྗོད་བྲིས་ཡོང་དུས་ཙམ་པ་འོ་ད་ག་རང་རྐྱང་རྐྱང་བེད་སྤྱོད་བཏང་ན་རྗེས་མ་ང་ཚོ་གི་ཀ་བ་དང་བུམ་པ་དགོས་མི་འདུག་འདི་རེད། ཁ་གསེབ་དང་ལྷུང་བཟེད་དང་། འདི་རེད། འོ་ད་དེ་འདྲ་གི་ཆོས་ཚིག་རྐྱང་རྐྱང་། འདི་རེད། འོ་རེད། དགོས་འདུག་ར། ད་འདི་བྱས་པས་ན་ག་ལ་ཅིག་གྲྭ་པ་དཔེ་ཆ་བ་ཅིག་ལ་སུམ་རྟགས་སྦྱངས་ཏེ་ནས་ཁོ་ཆོས་ཚིག་མང་པོ་ཤེས་ཡོང་། རེད་རེད། ལག་རྗེས་ཀྱི་དཔེ་བརྗོད་དེ་ཚོ་དཔེ་མི་སྲིད་འདི་རེད་དོ་ཡ། སྒྲ་ཆོས་མི་རྟག་སྟེ་ཅེས་མི་ཤེས་ཟེར་འདྲ་བོ། དེ་སྒང་ལ་ཨ་ནི་དཔེ་བརྗོད་དང་སྦྲགས་བྱས་ནས་རྩ་ཤ་འགྲེལ་ཆེན་གྱི་ཚིག་དང་འདི་འདྲ་དཔེ་མང་པོ་དྲངས་ཡོད་རེད། རིན་པོ་ཆེ་གི་འདི་ནང་ལོགས་ལ། ཨ་ནི་སུམ་ཅུ་པ་བྱས། ཨ་ནི་རྟགས་འཇུག་པ་ཡང་འདི་འདྲ་འདྲ་བོ་ཡོད་རེད། དེ་ནས་སྙན་ངག་འདི་ཚོ་ཡང་དཔེ་མི་སྲིད་པའི་ཨ་ནི་སྒྲ་རྒྱན་ཤུགས་ཆེན་པོ་རེད་འདུག་བ། ང་ཚོའི་ཅིག་མི་ཚོས་དགའ་སྣང་བྱེད་ས་གཅིག་སྒྲ་རྒྱན་འདི་རེད་འདུག་ཡ། སྒྲ། འདི་མཁན་རིན་པོ་ཆེ་གིས་དཔེ་མི་སྲིད་རྩལ་དུ་ཞུ་བཏོན་ནས་བྲིས་གནང་ཤག་ད་ག་ནང་བཞིན་གྱི་ག་རེ་ཟེར་ང་ཚོ་གི་འདི་དཀྱིལ་འཁོར་ཅིག་ཡོད་བ། ག་རེ་ཟེར་ད་ལྟ། ཀུན་བཟང་འཁོར་ལོ། ཨོ་ཀུན་བཟང་འཁོར་ལོ། ཀུན་བཟང་འཁོར་ལོ་གི་འགྲེལ་གྱི་དཔེ་དང་ཨོ་ད་འདི་འདྲའི་ཡང་མང་པོ་བཏོན་གནང་ཤག་ད་འདི་ཚོ་ང་ཚོ་གི་ཨ་ནི་མི་གཅིག་གི་མཚན་ལྡན་གཅིག་ལ་མ་གཏོགས་ཀུན་བཟང་འཁོར་ལོ་འདི་གཅིག་འབྲི་ཐུབ་མི་འདུག་འདི་འཁོར་ལོ་འདི་རྒན་གྱིས་ད་ལྟ་ཁྲི་ཟུར་དགོན་པའི་སྒོམ་ཆོས་ཁྲིད་དེ་གཅིག་བྲིས་གནང་ཡོད་རེད། བདེན་པ་བཞི་དང་སྦྱར་བྲིས་སོང་རེད། བྱས་ཙང་ད་ལྟ་སུམ་རྟགས་ཀྱི་སྐོར་དེ་དེ་འདྲས་ཅིག་སླེབས་ཡོང་དུས་ཡང་དཀའ་ཆེན་བློ་བཟང་བཟོད་པ་དང་དགོངས་པ་བཞེས་ཕྱོགས་འདྲ་བ་གཅིག་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་རེད་ཤག་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་སྔོན་མ་ད་གདན་ས་གི་དགེ་བཤེས་དང་མཁན་པོ་དེ་ཚོ་གྲས་ལ་རིག་གནས་ཁྲིད་མཁན་དང་བསྐོ་བཞག་བསྐོ་བཞག་མར་གནང་དུས། ཨ་ནི་མར་ཁྲིད་ཡོང་དུས་ཁོ་རང་གི་དཔེ་བརྗོད་དེ་ད་ལྟ་ནང་བཞིན་བྱས་ནས་ཤར་ཕྱོགས་སུ་འགྲོ་དང་བློ་བཟང་གི་ཤིང་བཅད་ཟེར་དེ་རེད་མི་འདུག་བ། ཨ་ལེ། ཆ་ཚང་དཔེ་ཆ་གི་ཐོག་ནས། ཨ་ནི་ཅིག་ཆོས་ཀྱི་དབྱིངས་སུ་དག་ཨ་ལེ། སུ་དེ་ནི་དེ་ཉིད་རེད་ད། ཨ་ནི་དཔེ་ཆ་གི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་ཅིག་རྩ་ཤེ་གི་ནང་ལ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་དེ་ཉིད་ཀྱི་ཐོག་སྟོང་པ་ཉིད་ཀྱིས་འགག་པར་ཟེར་ན་བྱེ་བྲག་རེད་རེད་རེད། དཔེ་ཆ་ཚང་མ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་དཔེ་ཆ་དུ་བཞག་ནས་བྲིས་གནང་ཡོད་ཟེར་བ། འདི་ཡིན་ས་ཉི་མ་སྐུ་མདུན་གྱིས་གསུངས་སོང་ཨ། སྐུ་མདུན་ང་ཚོ་2016་ལོ་རེད། 2016་ལམ་གཙོ་རྣམ་གསུམ་ནང་གསུང་ཆོས་གནང་རོགས། དེ་དུས་སྐུ་མདུན་གྱིས་ད་དང་པོ་ནང་ཆོས་ངོ་སྤྲོད་གནང་དེ་གང་ལ་དེ་གསུངས་སོང་ཨ། ད་ལྟ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཁྱེད་རང་ལ་ཡ་དེ་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དེ་ལ་གཅིག་གིས་ལམ་བདེན་ལ་དགོས་ཡ་ཅིག་དང་འགོག་བདེན་ལ་དགོས་ཡ་ཅིག་དེ་གསུངས་སོང་ཨ། དེ་ཁུ་ནུ་བླ་མ་རིན་པོ་ཆེ་གསུང་གི་འདུག་གསུངས་སྐུ་མདུན་གྱིས་རེད་རེད། དེ་ཙང་ཁུ་ནུ་བླ་མ་རིན་པོ་ཆེ་དང་པོ་དང་པོ་རིག་གནས་ཁྲི་ཁ་སླེབས་དུས་གདན་ས་དགེ་བཤེས་མཁན་པོ་ཏོག་ཙམ་དབུ་དྲག་པོ་ཡོད་རེད། རེད་རེད་རེད། ཨ་ནི་དེ་ཡང་དགེ་སློང་མ་རེད་བ། དེ་འདྲ་ཡིན་ཙང་ཏོག་ཙམ་ཞིག་ཁས་ལེན་མ་ལེན་ཡོང་དགོས་ས་རེད། བར་དུ་ཅིག་ལ་རྒྱ་གཞུང་དང་དེ་འདྲའི་རྐྱང་རྐྱང་གི་ནི་ཁུངས་དྲངས་བྱས་ནས་སུམ་རྟགས་ཁྲིད་གནང་དུས་ད་ནི་ཞེ་པོ་ཅིག་ཡིད་སྨོན་ཤོར་ནས་ཚང་མ་བྱས་འདི་དང་ད་ང་རང་གི་ད་མཐོང་མྱོང་ས་ནང་ང་གོ་མྱོང་མཐོང་མྱོང་ས་ནང་ལོགས་ལ་དཀའ་ཆེན་བློ་བཟང་བཟོད་པ་དང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཁོང་རྣམ་པ་ཚོས་ཀྱི་སུམ་རྟགས་ལ་དགོངས་པ་བཞེས་ཕྱོགས་དེ་ངས་ འོ་དེ་རེད། དེ་རེད་དངོས་གནས་རེད། ད་དེ་ད་ངས་གདན་ས་ནང་ལ་སྤེལ་ཐུབ་ན་བསམ་གོ། འདི་རེད་དངོས་གནས་རེད། ར་ཅི་ཅན་ཡ་བསམ། དེ་དངོས་གནས་ཅིག་གདན་སའི་ནང་ལ་སྤེལ་ཐུབ་ན་དཔེ་ཆ་གོ་བ་ལེན་ཡ་ལ་ཞེ་པོ་ཅིག་འདི་རེད་དངོས་གནས་ ཁྱད་པར་ཡོད་ས་རེད་ཡ། ང་ཚོས་ཀྱི་ཤར་ཕྱོགས་སུ་འགྲོ་ཟེར་གྱི་ཁོ་དཔེ་ཆ་ནང་ལོགས་ལ་ཡ་འཁྱེར་ཐུབ་མི་འདུག་འདི་རེད་འདི་རེད། ལས་སླ་པོ་ཅིག་འཁྱེར་ཐུབ་མི་འདུག་དཀའ་ལས་ཁག་པོ་ཤོར་རེད་འདུག་ཡ། འོ་འདི་སོང་ཙང་ང་ཚོས་གདན་སའི་ནང་ལོགས་ལ་ཡང་དེ་འདྲས་བཏང་ཐུབ་ན་ཡག་པོ་འདུག་འདི་རེད་བསམ་ཡས་ཀྱི་ཚོར་བ་ཅིག་སྤེལ་ཏེ། མང་པོ་ཡང་གཞན་པ་དེ་འདྲས་བཏང་བསྡད་ཀྱི་འདུག་ཨ། ཕྱིན་ན་དཔེ་ཆ་གི་ནང་ལོགས་ལ་ཚིག་དེ་འདྲས་འཁྱེར་ཡོང་ནས་སྟོང་པ་ཉིད་དུ་འགག་པར་འགྱུར། ད་དུ་དེ་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚིག་ལ་ག་རེ་རེད་ལབ་ནས་ངོས་འཛིན་བྱས་སྤྲད་ཡོད་ན། ད་ཁོས་ཀྱི་དཔེ་ཆ་ཡང་དེ་ཚོ་ཤེས་རིག་གནས་ཡང་ཤེས་ཡོད་ན་ད་དེ་ག་རེ་ཡིན་མིན་དེ་ཧ་ཅང་གོ་འགོག་བདེན་གྱི་ཐོག་ནས་འགྲོ་གོ་བ་རྒྱག་གི་ཡོད་པ་དེ་བསམ་བློ་ནང་ལ་གཅིག་འཁོར་གི་རེད་བ། དེ་རེད། དེ་མ་འཁོར་ན་ཨ་ནི། བཀྲ་ཤིས་ཀྱི་ཤིང་སྐྱེས་གཅིག་པུ་ཁོ་རང་གི་སྐྱེས་ཤར་ཕྱོགས་སུ་འགྲོ་གི། འདི་རེད། འདི་རེད། འདི་སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ཆ་ལྟ་ཡ་ལ་སུམ་རྟགས་དགོས་མི་འདུག་ཟེར་གྱི་འདུག་ཡ། དེ་རེད་འདུག་ག་རེ་ཟེར་ན་ཁོང་ཚོ་གི་ཤར་ཕྱོགས་སུ་འགྲོ་དང་ཨ་ནི་ག་རེ་ཟེར་བོད་དུ་འགྲོ་ཟེར་དེ་འདྲའི་གི་དཔེ་བརྗོད་སྒང་ལ་རྐྱང་རྐྱང་བསམ་བློ་བཏང་ཨ་ནི་ཕར་ཕྱོགས་དེ་ལ་ཁ་དེ་སྤོས་མ་ཐུབ། དེ་སོང་ཙང་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། དཔེ་ཆའི་ནང་ལོགས་དཔེ་ཆ་སྦྱང་ཡ་ལ་ཨ་ནི་ངེས་པར་དུ་ཨ་ནི་སུམ་རྟགས་དགོས་ཡ་མི་འདུག་ཟེར་འདྲ་བོ་ཁ་ཤས་ཀྱིས་འདི་བཤད་དེ། དངོས་གནས་བྱས་ན་དེ་འདྲའི་གི་དཔེ་བརྗོད་ཀྱི་ལམ་ནས་མང་པོ་འགྲོ་ན་ཨ་ནི་དཔེ་ཆ་ལྟ་ཡ་ལ་དཔེ་ཆ་གོ་བ་རྒྱག་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་སུམ་རྟགས་འདི་ཚོ་ཤེས་པ་ཡིན་ན་དཔེ་ཆ་གོ་བ་རྒྱག་ཡ་དཔེ་ཁག་དཔེ་མི་སྲིད་ཀྱི་བ་རེད་ཤག་འདི་རེད། དངོས་གནས་རེད། གཅིག་གི་བྱེད་སྒྲ་དང་འབྲེལ་སྒྲ་གི་ནི་གོ་བ་ལོགས་ཀ་ལེན་སྟངས་ཡོད་རེད། འདི་རེད། དངོས་གནས་རེད། དེ་འདྲ་ཡིན་ཙང་ད་འདི་དཀའ་ཆེན་གྱི་གསུང་དེ། འདི་ངས་བསམ་བློའི་ནང་ལ་ད་ཤོང་ཚད་ཐིག་མ་གཏོགས་ཡོད་མ་རེད་བ། འདི་རེད། དེའི་ཐོག་ནས་མཐོང་རེད། ད་དེ་ཚོ་ལྟ་འོང་དུས་ཁ་སང་ནི་རྣམ་ཐར་དེ་ཚོ་མང་ཅིག་གསུངས་ཡོང་དུས་ཙམ་པ་ལ་ད་ཧང་སང་ཡ་འདྲ་བ་ཞིག་ཡོད་རེད་ཡོད་རེད། རེད་རེད་རེད། དངོས་གནས་དྲང་གནས་ད་ལ་དྭགས་ཀྱི་ཡུལ་ལ་དངོས་གནས་དྲང་གནས་ཀྱི་གྲུབ་པའི་དབང་ཕྱུག་མང་པོ་ཡོད་རྒྱུ་རེད། འདི་རེད། ཨ་ནི་བཤད་སྒྲུབ་འཆད་རྩོད་རྩོམ་གསུམ་རྩོམ་འབུམ་འབུམ་འདི་ད་དེ་འདྲའི་མང་པོ་ཡོད་མཁན་ད་ཕལ་ཆེར་དང་པོ་ ཕལ་ཆེར་དཀོན་པོ་རེད། ཁག་པོ་ཡིན་ས་རེད། སྤྱིར་བཏང་ལ་དྭགས་ལ་མཁས་དབང་ད་ཞུ་དེར་འབྱུང་བཞག་པ། ཡིན་རེད། ཡིན་ནའི་རྒན་ནང་བཞིན་ད་མཁས་ཅིག་གི་ད་ཇོ་བོའི་བཀའ་པོད་ལྔ་མདོ་སྔགས་རིག་གནས་བཅས་པའི་མཁས་པ་བྱས་མཁས་པ་ཙམ་མ་ཡིན་པ་གསུང་རྩོམ་མང་པོ་དེ་འཇོག་མཁན་ཕལ་ཆེར་རྒན་མ་བྱུང་མི་འདུག་བྱས་ཙང་བྱས་ཙང་། གཞན་ཉི་མ་ཟངས་དཀར་ཟངས་དཀར་ལོ་ཙཱ་བ་དང་དེ་འདྲ་ཞུ་བྱུང་འདུག་ལོ་ཙཱ་བ་དེ་འདྲ་དང་དེ་འདྲ་མང་པོ་བྱུང་འདུག་རེད། ད་དངོས་གནས་ང་ཚོ་གི་ཕྱི་རབས་ཀྱི་གདུལ་བྱ་ལ་རྩིས་སྤྲད་དེ་འཆད་རྩོད་རྩོམ་གསུམ་ཀ་ཡོད་པ་ཡིན་ན་ཕྱི་རབས་ཀྱི་གདུལ་བྱ་ལ་རྩིས་སྤྲད་ལ་དཔེ་མི་སྲིད་མཁས་པ་ཆེན་པོ་ཆགས་འདུག་མཁས་པ་ཅིག་བྱུང་ཡོད་རེད། ང་མ་བྱུང་ཡོད་རེད་ཟེར་ཅིག་མ་གཏོགས་ཅིག་ཨ་ནི་ག་འདྲས་བྱུང་ཡོད་རེད་ག་འདྲས་རེད་ཨ་ནི་ཁོའི་གསུང་རྩོམ་ག་རེ་ཡོད་རེད་ཟེར་ན་བསྟན་མེད་ཀྱི། ད་དེ་ནས་མཁན་རིན་པོ་ཆེ་ཆ་བཞག་པ་ཡིན་ན་དཔེ་གསུང་རྩོམ། མཁན་རིན་པོ་ཆེ་ཁོ་རང་གིས་ལྗགས་རྩོམ་མཛད་རྒྱུ་གི་གསུང་འབུམ་ཨ་ནི་པོ་ཏི་10་ཐམ་པ་འདུག་དེ་ནས་པཎ་ཆེན་སྐུ་ཕྲེང་10་པའི་གི་གསུང་འབུམ་དེ་སྤྱིར་བཏང་པཎ་ཆེན་སྐུ་ཕྲེང་10་པའི་གསུང་འབུམ་པོད་ལྔ་ཡོད་རེད་གསུངས་སོང་ཨ། ཨ་ནི་གསུམ་དེ་བོད་ལ་ཡོད་ས་རེད། ད་གཉིས་དེ་མཁན་རིན་པོ་ཆེ་གིས་ཕྱོགས་སྒྲིག་གནང་བྱས་ནས་རྒྱ་གར་ལ་འདུག་སེ་ཡོད་རེད། འོ་འདུག་སེ་རེད། ད་དེ་གསུང་འབུམ་པོ་ཏི་10་དེ་མཁན་རིན་པོ་ཆེ་ཁོ་རང་གིས་ད་ང་ཚོ་ནམ་རྒྱུན་ནས་ཨ་ནི་མཁས་པ་དེ་ཚོས་ཀྱི་དཔེ་ཆ་བརྩམས་སྟངས་དེ་འདྲ་རེད་མི་འདུག་ཡང་འདི་ནང་ལ་ཁྱད་ཆོས་མི་འདྲ་བ་གཅིག་ག་རེ་འདུག་ལབ་པ་ཡིན་ན། དཔེ་ཁོ་རང་ཉམས་ལེན་ལ་སྦྱར་ནས་ཀྱི་ཉམས། རེད་བ་ཡ། ཨ་ནི་དཔེར་ཆ་བཞག་ན་ཚད་མའི་ལམ་རིམ། ད་ཚད་མའི་ལམ་རིམ་རེད་ཤག་མདོའི་ལམ་རིམ་རེད་ཤག་ཨ་ནི་ཆོས་མངོན་པའི་མཛོད་ཀྱི་ལམ་རིམ་དེ་ཚོ་ལམ་རིམ་ལ་འཁྱེར་ཟེར་དེ་ང་ཚོ་གི་དཀའ་ལས་ཁག་པོ་ཞེ་པོ་ཅིག་བརྩི་དགོས་ར། ང་ཚོ་མཛོད་མང་པོ་རྩོད་ར། ད་མཛོད་དེ་དངོས་གནས་ཁོ་རང་ལམ་རིམ་ལ་འཁྱེར་ན་སྐྱེས་བུ་ཆེན་པོའི་ལམ་རིམ་ལ་སྐྱེས་བུ་འབྲིང་དང་དེ་འདྲ་ག་འདྲས་འཁྱེར་དགོས་རེད་ཟེར་དེ་ང་ཚོ་གི་ཞེ་དྲག་གོ་སླེབས་ཀྱི་མི་འདུག་མཛོད་ལབ་དུས་ཙམ་པ་གྲངས་ཀ་རྩི་ཡ་དང་དེ་འདྲ་འདྲ་བོ་ཀྱི་ཉམས་སླེབས་ཀྱི་འདུག་ཡ། ཁམས་62་ག་འདྲ་ག་འདྲ་རེད་ཟེར་གྲངས་ཀ་རྩི་ཡ་འདྲ་བོ། ད་རྒན་གྱིས་དེའི་ནང་ལོགས་ལ་དཔེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་རྐྱང་རྐྱང་གསུངས་ཤག་གཞུང་ཆེན་པོ་ཏི་ལྔ་དེ་ཆ་ཚང་ཅིག་ལམ་རིམ་གྱི་དེ་འདུག་དེ་ང་ཚོ་གི་བློ་སྦྱོང་གི་སྐོར་ནང་ལོགས་ལ་བཞག་ཡོད་རེད། དེ་ལམ་རིམ་དེ་ཆ་ཚང་། དེ་ནས་ ཐུན་མོང་མ་ཡིན་པ་ཨ་ནི་ཚད་མ་རྣམ་འགྲེལ་གྱི་ཐོག་ནས་ཡང་མང་པོ་ཞེ་པོ་ཅིག་འདུག་ཚད་མའི་གཞུང་སྡོམ་ཟེར་ནས་ཚད་མ་རྣམ་འགྲེལ་ལེའུ་བཞི་ཆ་ཚང་ཅིག་ཨ་ནི་སྡོམ་བཟོ་བཞག་ནས་རྒན་གྱིས་དཔེ་ཁོ་རང་དེ་ད་སྔ་མ་ནས་ཨ་ནི་ཕྱག་དཔེ་པར་སྐྲུན་ཞུས་ཡོད་རེད། ད་ལོ་ང་ཚོ་ལ་སྟབས་བདེ་བ་ཅིག་ག་རེ་བྱུང་རེད་ཟེར་ལབ་པ་ཡིན་ན། མདོ་ཕྱོགས་ཀྱི་སྐོར་མང་པོ་ཅིག་སྔ་མ་བཀྲ་ཤིས་ལྷུན་པོ་ནས་དཔེ་མཛོད་ནས་ཨ་ནི་པར་སྐྲུན་ཞུས་ཡོད་རེད་བ། ད་འདི་སོང་ཙང་འདི་ང་ཚོ་གི་དཔེ་མཛོད་ནས་གནང་རེད། ད་འདི་མ་ཡིན་པ་ཨ་ནི་ཕྱིས་སུ་ཨ་ནི་སྔགས་ཀྱི་སྐོར་དང་ཨ་ནི་གཅོད་ཀྱི་སྐོར་དང་ད་ལྟ་དེ་ག་རེ་ཟེར་དགོས་རེད། རྒྱལ་རབས་ཆོས་འབྱུང་དང་འདི་ཚོའི་རིགས་འདི་ཕྱིས་སུ་ང་ཚོ་གི་དཔེ་མཛོད་འདི་ག་རེ་ཟེར་ཁྲིག་སེ་དཔེ་མཛོད་ནས་མང་པོ་རག་རེད། དཔེ་རིང་འདི་མ་དཔེ་འདི། ད་འདི་ཆ་ཚང་ཅིག་མཁོ་སྒྲུབ་བྱས་ཨ་ནི་ཀམ་པུ་ཊར་ནང་བཙུགས་ཨ་ནི་འདུག་ཞུ་དག་རྒྱབ་འདུག་བྱས་ནས་ཕྱོགས་སྒྲིག་གནང་རྒྱུ་རེད། འོ་འདུག་སེ་རེད། ལྷག་པར་དུ་གཅོད་ཀྱི་སྐོར་དེ་ཡག་པོ། གཅོད་ཀྱི་སྐོར་དེ་དཔེ་མི་སྲིད་རྒྱས་པོ་རེད། ད་ང་བོད་ནས་དེ་པར་སྐྲུན་གནང་འདུག་བ། པར་སྐྲུན་གནང་ད་ལྟ་PDF་དང་གང་ག་འདུག་དེ་རེད་བ། དེ་ཙང་ནི་ང་ཚོ་དེ་དཔེ་མཛོད་ལ་ཡ་དཔེ་རིང་སྔོན་མ་ནས་ཡོད་རེད། གཅོད་སྐོར་དེ། གཅོད་སྐོར་དེ་མང་པོ་ཡོད་རེད་བ། ད་ཕྱིས་སུ་ནི་བོད་ནས་བྱེད་དུས་ད་ལྟ་རྒྱ་གར་ས་ཐོག་ལ་དེ་ད་པར་སྐྲུན་བྱེད་ཐུབ་རེད་བ། དེ་མ་འོངས་པར་གཅིག་གཅོད་ཉམས་ལེན་བྱེད་ཀྱི་ཡིན་ན་ཡང་ཞུ་ཕན་རེད་བྱ། དེ་རེད་བྱ། ག་རེ་ལབ་ན་ང་ཚོ་དགེ་ལྡན་པའི་ཕྱོགས་ལ་ཡང་ནི་གཅོད་དེ་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་བ་གི་བཀའ་མོལ་མང་པོ་ཞིག་གནང་གི་འདུག་ད་དེ་ཡང་ནི་མཁན་རིན་པོ་ཆེ་གསུང་པའི་པོ་ཏི་གཅིག་པའི་ཆ་ཚང་གཅོད་ཀྱི་སྐོར་ལ་རེད་ཤག་དེ་གི་ལུང་རྒྱུན་ཡང་འདུག་ད་ལྟ་སྔ་མ་ང་ཚོ་རྒན་ཤེས་རབ་ལགས་ཀྱིས་ང་ཚོ་ལ་ལུང་རྒྱུན་དེ་གནང་སོང་ང་། དེ་ཆ་ཚང་ཅིག་ལུང་རྒྱུན་དང་ཆ་ཚང་ཡོད་པ་དེ་འདྲ་རེད་ཤག་ཡང་དཔེ་ཆ་རིགས་གཅིག་ད་ཕྱིས་སུ་ཨ་ནི་ང་ཚོ་གི་མཁོ་སྒྲུབ་བྱས་ནས་འདུག་རག་རྒྱུ་རེད་བ། འོ་ད་འདི་ཚོའི་རིགས་འདི་ལ་ཨ་ནི་ལུང་རྒྱུན་དང་ཁྲིད་རྒྱུན་འདི་ཚོ་བྱས་དེ་ཕངས་པོ་ཞིག་རེད་འདུག་བ། འོ་འདི་རེད་ཤག་ད་འདི་གསུང་འབུམ་པོད་10་དང་12་འདི་ཡང་རུག་རུག་ལ་ཅིག་མང་ཅིག་བཟོ་བཞག་ན་མང་པོ་ཅིག་དེ་ཚད་མའི་སྐོར་དེ་འདུག་བ། འོ་ཚད་མའི་སྐོར་འདུག་ད་ཅིག་གི་རྒན་རྣམ་གཉིས་ཅིག་དེ་གཟིགས་ཡོད་ནི་ངས་ནི་ད་མཇལ་མྱོང་ཡོད་མ་རེད་བ། ཨོ་རེད། ཚད་མའི་སྐོར་དེ་ད་དམིགས་བསལ་འདྲ་བོ་ཅིག་ག་རེ་ཡོད་དགོངས་ཀྱི་ཡོད་ན། ད་དམིགས་བསལ་འདི་ན་རྒན་ཡིན་དེ་ཚད་མའི་སྐོར་ནང་ན་ཤིང་བཟའ་ད་ཡོད་དེ། དམིགས་བསལ་ཡག་པོ་ཞིག་ཡོད་རེད། ཉི་མ་ང་ཚོ་གདན་ས་དཔེ་ཆ་ལྟ་དུས་སྒང་ལ་ཤིང་བཟའ་ད་ཡོད་སྐོར་དེ་གདན་ས་ཁག་གྲྭ་པ་མང་པོ་ལྟ་གི་རེད། དེ་དུས་བཀྲ་ཤིས་ལྷུན་པོ་ནས་དེབ་དེ་གསེར་སྔོན་པོ་ཞིག་ཐོན་ཡོད་རེད་བ། དངོས་གནས་སྤུས་དག་པོ་རེད། ཁ་སང་རྒན་ཤེས་རབ་རྒྱལ་གསུངས་སོང་ཨ། ཤིང་བཟའ་ད་ཡོད་དེ་རྒན་དེ་དམིགས་བསལ་ཞིག་ཡོད་རེད་ད། གསུང་རྩོམ་ཐོག་མ་དེ་ཡིན་ས་རེད། རེད། འོ་དེ། དེ་ནི་ད་ག་ནང་བཞིན་དེ་ནས་འོ་ཚང་མ་ཡང་ཚང་མ་མདོ་དང་སྦྱར་བ་ཟེར། འོ་དེ་ཡང་ཡག་པོ་རེད། ནང་པའི་ལྟ་མཁན་དངོས་གནས་མདོ་དང་སྦྱར་ནས་ལྟ་མཁན་ཡིན་ན། ད་འཇང་དགུན་ཆོས་དགེ་ལུགས་ཀྱི་མདོ་ལ་སྦྱར་ཟེར་རེད། དམ་བཅའ་བཞག་མཁན་དེ་ཚོ་གི་ཚད་མའི་གཞུང་སྡོམ་དེ་ད་དཔེ་ཁོ་རང་རེད། དཔེ་རག་རྐང་ཐུབ་ཅིག་རེད། རེད་རེད། ག་རེ་ཟེར་ན་མདོ་དང་ཨ་ནི་ཚད་མ་རྣམ་འགྲེལ་གཉིས་སྦྱར་བཞག་ཡོད་རེད་བ། འོ་དེ། དེ་རེད། མདོ་ལ་ཁུངས་གཏུགས་ནས་ མདོ་ལ་ཁུངས་གཏུགས་ནས་སྦྱར་བཞག་ཡོད་རེད། བཀྲ་ཤིས་ལྷུན་པོ་ལ་ཡིན་པ་ཡིན་ན་ང་ཚོ་གི་ཆོས་ར་ལ་རྟགས་གསལ་དང་པོ་བཏང་དུས་ཙམ་པ་ལ་ཨ་ནི་འཕྲོ་ཅིག་སྐྱོར་དགོས་རེད། འཕྲོ་དེ་ག་རེ་སྐྱོར་དགོས་ལབ་ན་ཚད་མ་ཨ་ནི་ཐར་ལམ་གསལ་བྱེད་འདྲ་བོ་ཅིག་ཡིན་ན། ཐར་ལམ་གསལ་བྱེད་དང་ཚད་མ་ཀུན་བཏུས་གཉིས་རྩ་འགྲེལ་སྦྱར་ནས་མར་འཕྲོ་སྐྱོར་དགོས་རེད། ད་ཚད་མ་ཀུན་བཏུས་ཀྱི་ཚིག་བཙུགས་ཀྱི་ཡིན་ན་ཚད་མ་ཀུན་བཏུས་དང་ཨ་ནི་མདོ་གཉིས་མར་ཨ་ནི་ཁོ་ཅན་འདི་འགྲོ་བ་རེད། དེ་སོང་ཙང་ཨ་ནི་ཚད་མའི་མདོ་དེ་དཔེ་མི་སྲིད་པའི་ཨ་ནི་ཕན་ཐོགས་ཆེན་པོ་ཨ་ནི་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ང་ཚོའི་ནམ་རྒྱུན་ག་ལབ་ན་དང་པོ་རྣམ་འགྲེལ་རྩ་བ་ཐུག་དེ་ནས་ཚད་མ་ཀུན་བཏུས་ཐུག་དེ་ལས་ཡག་ཏུ་འགྲོ་གི་མ་རེད་བ། ད་རྒན་འདིར་ལྟ་བས་མདོ་ལ་ཁུངས་གཏུགས་ས་དེ་འདི་ཡག་པོ་རེད། ཨ་ནི་ད་ག་ནང་བཞིན་མཁན་རིན་པོ་ཆེ་ཁོ་རང་ཨ་ནི་ཚད་མ་རྣམ་འགྲེལ་ལེའུ་བཞི་ཆ་ཚང་གཟིམ་གནང་འདུག་བ། ཨ་ནི་ད་ལྟ་ཚད་མ་རིགས་རྒྱན་ཆ་ཚང་གཟིམ་རེད་ཟེར་གྱི་སྔ་མ་ང་ཚོའི་མཁན་ཟུར་རིན་པོ་ཆེ་གིས་ཐེངས་མ་ཅིག་གསུངས་སོང་། ག་རེ་ཟེར་ན་བཀྲ་ཤིས་ལྷུན་པོ་ལ་ཚད་མ་རིགས་རྒྱན་དེ་གཟིམ་ཡས་ལ་ལྟར་སོ་ཞུས་ཡོད་རེད་ཟེར། ཨ་ནི་མཁན་ཟུར་རིན་པོ་ཆེ་ཁོ་རང་ཚད་མ་རིགས་རྒྱན་དེ་ཕྱེད་ཀ་ཅིག་གཟིམ་ཡིན་གསུངས་སོང་། མཁན་ཟུར་རིན་པོ་ཆེ་དཀའ་ཆེན་བློ་བཟང་ཚེ་བརྟན། ཨ་ནི་མཁན་རིན་པོ་ཆེ་ཆ་ཚང་གཟིམ་ཚར་ད་གསུངས་སོང་། སྤྱིར་བཏང་རྒན་མཚན་སྙན་གྲགས་ཆེན་པོ་ཆགས་ཡོད་དེ་གཙོ་བོ་རྣམ་འགྲེལ་རྒན་ཆགས་རེད། འོ་འདི་ཡིན་ས་རེད། སྔོན་མ་ག་ཅིག་རང་ལ་རྒན་ད་བཀྲ་ཤིས་ལྷུན་པོ་བསྡུས་གྲྭ་གཟིགས། རྣམ་འགྲེལ་ལོ་ལྔ་གཟིགས་འདུག་རྣམ་འགྲེལ་ལོ་ལྔ་གཟིགས་ནས་དེ་ནས་གཅིག་གིས་བཀྲ་ཤིས་ལྷུན་པོ་དཀྱིལ་ཁང་གྲྭ་ཚང་བྱས། མཐོ་གསར་གླིང་གྲྭ་ཚང་བྱས། ཤར་རྩེ་གྲྭ་ཚང་གང་ག་མཁས་མང་འདུས་པའི་དབུས་སུ་རྒན་གྱིས་དམ་བཅའ་འཇོག་གནང་འདུག་དེ་དུས་རྒན་གྱིས་ཚད་མ་རྣམ་འགྲེལ་ཐོག་ལན་སྤུས་དག་པོ་ཞིག་བསྐྱོན་ཡོད་ས་རེད། དེ་ནས་དཀྱིལ་ཁང་བཟོད་པ་ཟེར་མཚན་སྙན་གྲགས་ཆེན་པོ་བྱུང་འདུག་དེ་ནས་བཟུང་རྒན་ཤུགས་སྐད་གྲགས་ཆགས་ཤག་དེ་རེད། རྣམ་འགྲེལ་སྒང་ན། དེ་ཙམ་ཚིག་མ་ཁ་སང་ངས་ཅི་དང་པ་ཡིན་ཞུ་ཡིན་ག་ན། ད་སེར་སྨད་རྒན་ཤེས་ཡོང་བཅུག་ཡོད་ཨ། རྒན་ཤེས་ཡོང་བཅུག་བོད་ནས་ཚུར་ཕེབས། རྒན་ཟེར་ལ་དེ་རིང་དབང་ལུང་མང་པོ་ཞུས་རེད་བ། ད་ལྟ་རྒན་སེར་སྨད་རྒན་ཚུར་རེད་བཅུག་ད་རྒན་ཚུར་རེད་བཅུག་དཔེ་སེར་སྨད་ན་ད། ད་མཁས་པ་སྐད་གྲགས་ཆེན་པོ་ཞིག་རེད་བ། རྒན་ཕར་ཕེབས་ནས་རྒན་ཚང་མ་ལེའུ་བཞི་ཀ་ཁྲིད་གནང་རེད། དེ་ནས་རྒན་ཁོ་རང་དགེ་ཕྲུག་རྒན་པ་རྒན་པ་དེ་ཚོ་ཚང་མ་རྣམས་ལེའུ་གསུམ་པ་བཞི་པ་རྒན་ཁྲིད་ག་བཏང་རེད། ང་ཚོ་སེ་ར་བྱེས་ནས་ག་ཅིག་ནས་ཟེར་རྣམ་འགྲེལ་ལེའུ་གསུམ་པ་དེ་བཞི་པ་ཁྲིད་ག་འགྲོ་མཁན་འདུག་རེད་བ། ངས་འདི་ང་མཐོང་མྱོང་ནང་གི། ཡིན་ཙང་རྒན་རྣམ་འགྲེལ་ལ་དམིགས་བསལ་ཡོད་རེད། ད་རྒན་ཁྱེད་ཚོ་ཐུགས་རྒྱུས་ཡོད་པ་སྔོན་མ་ཡིན་ན་རྒན་མཁན་རིན་པོ་ཆེ་ན་མ་ཡི་འཇང་དགུན་ཆོས་ཕེབས་ཀྱི་རེད། འཇང་དགུན་ཆོས་ཐོ་ཅོ་དམ་བཅའ་དང་མཚན་མེད་དམ་བཅའ་དང་ཕེབས་ཀྱི་རེད། གསུང་རྒྱུན་དེ་ཕ་བོ་རེ་བྱས་རོགས་ད་ས་ཞུ་བཏང་གནང་གི་རྣམ་འགྲེལ་རེད། ང་ཚོའི་སེ་ར་བྱེས་ཀྱི་དེ་ན་རྒན་བློ་བཟང་ལགས་ཡོད་བ། རྒན་བློ་བཟང་ལགས་ཁོ་ཚོ་ཞུ་གཏུག་གི་རེད། ཐོ་ཅོ་དམ་བཅའ་དང་མཚན་མེད་དམ་བཅའ་དེ་བ། སྔོན་མ་ནི་རྒན་བློ་བཟང་ལགས་ཀྱིས་ཚར་གཅིག་སྔོན་མ་སེ་ར་བྱེས་གྲྭ་ཚང་ནང་གསུངས་སོང་བ། གཅིག་སྔོན་མ་བཀྲ་ཤིས་ལྷུན་པོ་དམ་བཅའ་བཞག་འགྲོ་ཡིན། དམ་བཅའ་བཞག་དང་པོ་དམ་བཅའ་བཞག་དེ་ཁྱོན་ནས་རྡོ་རུག་ཁོ་རང་བཞག་བཞག་ཟེར་བ། ཨ་ནི་དེ་དུས་རྟགས་གསལ་བཏང་མཁན་དེ་ནི་ད་ལྟ་དགའ་ཆེན་ཟུར་པ་ལ་ཁོང་ཚོ་དྲངས་རེད། ད་ཁོང་ཚོས་སྐད་ཆ་དེ་དུས་ངས་ག་འདྲའི་ལན་ག་འདྲའི་རྒྱག་ཡིན་མིན་ཁོང་ཚོས་ག་འདྲའི་རྟགས་གསལ་བཏང་ཡིན་མིན་ཁོང་ཚོས་རྒྱུས་ཡོད་རེད་གསུང་གི་རེད། རྒན་ཁོང་ཚོ་དེ་དུས་བོད་ལ་ཡ་ཆུ་གཏུག་མྱོང་འདུག་ཨ། དེ་དུས་ནི་རྒན་པས་བཀྲ་ཤིས་ལྷུན་པོ་ལ་མཚན་སྙན་གྲགས་ཆེན་པོ་རེད་ཤག་རྒན་བློ་བཟང་ལགས་ནི་སེ་ར་བྱེས་ལ་དཔེ་སྐད་གྲགས་ཆེན་པོ་རེད་བ། དེ་ལྟར་ཐོས་བྱ་དམ་བཅའ་འདོར་བ་དང་ཚད་མེད་དམ་བཅའ་འདོར་བ་གཉིས་མ་འོ་དེ་རེད་ཟེར། ཁྱེད་ཚོ་དུ་ཆུ་གཏུག་གི་རེད། འོ་དེ་དུས་ངས་རྟགས་གསལ་བཏང་མཐོང་མྱོང་བ། རེད་རེད། རེད། ཁ་སང་འདི་གསུངས་ཡོང་དུས་ང་དཔེ་དེ་ཡིད་སྨོན་སྐྱེ་གི་རེད་བ། ད་ང་ཚོའི་གི་སེམས་ནང་ལོགས་ལ། རེད། ད་གདན་ས་གསུམ་ནང་ལ་སྦྱང་དགོས་ཀྱི་འབྲི་མཁན་ཅིག་ད་ཚད་མ་ལྟ་མཁན་ཅིག་ལ་ཡང་ང་ཚོ་གི་རྒན་ཡེ་ཤེས་དབང་ཕྱུག་གི་ཚད་མའི་དགོངས་འགྲེལ་མ་ལྟ་མཁན་ཅིག་ད་ཡོད་མ་རེད། རེད་རེད་རེད། ད་ང་ཚོ་ད་དཔེ་དེ་རེད། དེ་དུས་སྔོན་མ་དུ་བ་ལ་རྒྱབ་ཤ་སྐྱ་ཤ་ཤ་བརྗེ་ཞུ་ཨ་སྤྲོ། རེད་རེད་རེད་རེད། ད་དེ་རང་དེ་ཡང་ལྕགས་པར་ཡིན་པ། རེད་རེད་རེད་རེད། ད་དེ་ད། ང་ནི་དྲང་པོ་བཤད་ན་ཐར་ལམ་གསལ་བྱེད་ལས་དེ་མར་ལོག་གི་ཡོད། དེ་ནང་ལོགས་ལ་ཞུ་ལས་ཡིན་ད་འདི་འདྲས་ཞིག་རྒན་ཡེ་ཤེས་དབང་ཕྱུག་རྒན་ཡེ་ཤེས་དབང་ཕྱུག་གིས་དཀའ་ཆེན་བློ་བཟང་བཟོད་པའི་སྐུ་མདུན་ནས་འདི་སོ་སོ་ཞུས་རེད་ཟེར་དུས་ད་དཔེ་ད་ཡིད་སྨོན་ཆེན་པོ་སྐྱེས་ཤིག་འདི་རེད་ཁོ་འདི་རེད། དེ་རྒན་མཚན་སྙན་གྲགས་ཆེན་པོ་རེད། འདི་འདྲས་ཀྱི་མཁས་པ་མང་པོ་ཡིས་ཞུས་ཤག་ད་ལྟ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་མཁས་པ་དེ་ནི་མང་པོ། སེམས་དཔའ་རྡོ་རྗེ། སེམས་དཔའ་རྡོ་རྗེ་དང་དེ་ནས་སེམས་དཔའ་རྡོ་རྗེ། སེམས་དཔའ་རྡོ་རྗེ་ད་སེམས་དཔའ་རྡོ་རྗེ་ཁོ་རང་གིས་ལྗགས་རྩོམ་ནང་བསྒྱུར་ཞིག་བོད་ནས་ཐོན་མཁན་དཔེ་ཆ་བརྗོད་འདུག་ར། ད་འདི་ནི་ཁོ་དེ་བ་ལ་དཀའ་ཆེན་ཟུར་པ་ལ་མཚན་བསྐྱོན་རེད། རེད། དེ་འདྲ་རེད་ཤག་ད་དེ་འདྲས་ཅི་ནས་ཡང་བསྐྱར་ད་ཚད་མའི་སྐོར་དེ་བྱས། ད་ཡང་བསྐྱར་མདོ་ཡི་སྐོར་གྱི་དེ་གཞུང་དེ་གི་བཀྲ་ཤིས་ལྷུན་པོའི་གི་ནང་ལོགས་ལ་འདི་དམིགས་བསལ་གྱི་བློ་ཟེར་མཁན་དེ་འདྲ་མ་རེད་དེ། འདི་མ་རེད་མ་རེད། འདུལ་བ་ནི་གཉིས་འདུག་འདུལ་བའི་གི་གསུང་རྩོམ། འདུལ་བ་ཀུན་བཏུས་ལ་ནི་ཨ་ནི་འདུལ་བ་ཡོངས་རྫོགས་ཅིག་ཨ་ནི་གཞི་17དང་བཅས་པ་ཆ་ཚང་ཅིག་འདུག་དེ་དཔེ་མི་སྲིད་ཨ་ནི་ཁ་གསལ་པོ་གོ་བདེ་པོ་དཔེ་འདུག་ཚིགས་བཅད་མ་རེད། ཚིགས་བཅད་མ་རེད། ཚིགས་བཅད་མ་རེད། ཚིག་ལྷུག་རང་རེད། ཨ་ནི་འདུལ་བའི་ལམ་རིམ་གསུང་ཡ་ཅིག་འདུག་དེ་ན་ད་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས་ཨ་ནི་ལམ་རིམ་གྱི་སྒྲོམ་གཞི་དེ་ལམ་རིམ་གྱི་ས་བཅད་འདྲ་པོ་འདྲ་པོ་ཅིག་ཁྱེད་ནང་བཞག་ཨ་ནི་ད་འདི་གཞུང་དེ་ཚོ་མང་ཆེ་ཅིག་འོ་དེ་འདྲས་ཀྱི་དེ་འདུག་འདུལ་བའི་སྐོར་ལ་གཉིས་འདུག་འདུལ་བ་ཀུན་བཏུས་དེ་ཆ་ཚང་བ་ཅིག་འདུག་རེད་བ། ད་འདུལ་བའི་ལམ་རིམ་དེ་སྤྱི་བཏང་གི་ནི་ལམ་གྱི་རིམ་པ་ལ་སྦྱར་ཚུལ་དེ་འདྲས་ཀྱི་རྡོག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 ་འདྲ་པོ་གསུངས་བཞག་དེ་འདྲས་ཅིག་རེད། ད་དཔེ་ཆ་བཞག་ན་ང་ཚོ་གི་དབུ་མའི་སྐོར་ལ་ཡང་དབུ་མ་དགོངས་པ་རབ་གསལ་གྱི་ད་ལྟ་ང་ཚོ་གི་འགྲེལ་རྐང་108ཟེར་ཅིག་ཡོད་བ། འོ་འགྲེལ་རྐང་108དང་དབུ་མ་དགོངས་པ་རབ་གསལ་གཉིས་སྦྱར་བྱས་ནས་མ། དཔེ་མི་སྲིད་དེ་འདྲ་རེད་ཤག་ད་འདི་འདྲའི་གི་ང་ཚོའི་གསུང་རྩོམ་ངས་ནི་ཐོས་མ་མྱོང་མཐོང་མ་མྱོང་ངོ་ནས་མཇལ་མ་མྱོང་། ག་རེ་ཟེར་ན། སྔ་མ་ང་སྐྲག་ཉེ་ཚོ་དུས་ཙམ་པ་ལ་འགྲེལ་རྐང་108ཤོག་ཟེར་ན་འགྲེལ་རྐང་108བྱ་ཡ་མེད་ཡ། དཀོན་མཆོག་རྒན་གྱིས་བལྟས་ན་འགྲེལ་རྐང་108དེ་དཔེ་ཆ་ཚང་དབུ་མ་དགོངས་པ་རབ་གསལ་དང་སྦྱར་བྱས་ནས་གསུངས་བཞག་འདུག་འོ་ད་འདི་ཚོ་དཔེ་མི་སྲིད་པའི་ང་ཚོ་གི་འདི་རེད་ཤག་གསུང་རྩོམ་འདི་ཚོ་དཔེ་མི་སྲིད་ཐུན་མོང་མ་ཡིན་པ་འདི་འདྲ་རེད་ཤག་ལམ་གྱི་རིམ་པ་ལ་སྦྱར་སྟངས་འགྲེལ་རྐང་ཨ་ནི་108ལ་ཨ་ནི་དགོངས་པ་རབ་གསལ་དང་ཡར་སྦྱར་བྱས་ནས་དེ་ང་ཚོ་ཁག་པོ་ཞེ་པོ་ཅིག་རེད་བ། འོ་འདི་འདྲའི་གི་གསུང་རྩོམ་མང་པོ་འདུག་ད་དེ་འདྲའི་ཆེད་དུ་མདོ་དང་སྔགས་གཞུང་མང་པོ་ཅིག་དེ་ནས་ང་ཚོ་ཡང་གཞུང་ལ་རེད་རེད། བློ་སྦྱོང་སྐོར་ཡོད། ལམ་རིམ་དང་བློ་སྦྱོང་སྐོར་བྱས། འོ་དེ་ནས་ཨ་ནི་རྒྱལ་རབས་ཆོས་འབྱུང་། འོ་རྒྱལ་རབས་ཆོས་འབྱུང་། ད་ང་འདི་ཧང་སང་ཡ་གཅིག་དེ་དེ་རེད་ད། ད་ང་ཚོ་གདན་ས་དང་བཤད་གྲྭ་ཁག་ནང་ལོགས་ལ་ཨ་ནི་འཚར་ལོངས་བྱུང་མཁན་གྱི་མི་རབས་རྒན་པ་དེ་ཚོ་གི་ནང་ལོགས་ལ་རེད་རེད། རིག་གནས་སྒང་ལ་དང་རེད་རེད། རྒྱལ་རབས་ཆོས་འབྱུང་སྙན་ངག་སུམ་རྟགས་ལ་དབྱིངས་ཡོད་མཁན་ཏོག་ཙམ་ཉུང་ཉུང་འདུག་ཨ། འདི་རེད། འོ་རེད་རེད་རེད། ད་ཨ་ནི་ལྗགས་རྩོམ་ཡོད་མཁན་ཡང་རེད་རེད། དགེ་འདུན་པའི་ཁོངས་ལ་དཔེ་ཉུང་ཉུང་རེད། རེད་རེད་རེད། ད་ལྟ་ང་ཚོ་ཡོད་ན་མེད་ན་པྲ་ཏི་སྐད་ངན་བཏགས་བསྡད་དགོས་དང་། རེད་རེད་རེད། རེད་རེད། དངོས་གནས་དཔེ་ཉུང་ཉུང་ཡིན་པའི་གི་རེད་རེད། ད་བར་པྲ་ཏི་ཡང་རྟགས་འཇུག་གལ་ཁུ་ཅིག་མེད་ར། རེད་རེད། ད་ཡིན་ན་ཡང་དེ་ལ་ཅིག་ད་སྡུག་ས་ནས་བཤད་ན་གཞན་འདྲ་ཞིག་བྱས་ནས་འདི་འདི་ལྟ་བསྡད་འདུག་ཨ། རེད་རེད་རེད། མ་བྱས་ན་དེ་ལ་ཡག་ག་དེ་འདྲའི་ལྟ་དགོས་ཡ་ན་ཅིག་མེད་འགྲོ་བསམ་གི་འདུག་ངས་ནི་མཚམས་ན་ཁ་སང་ན་ད་ལྟ། ད་དེ་ཚོ་ཁས་ལེན་གི་མ་རེད། རེད། གདན་ས་ཁག་སོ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 ་ལྟ་བ་ཡོད་རེད། རེད་རེད། མ་གཏོགས་དཀའ་ཆེན་གྱི་སུམ་རྟགས་ཀྱི་གཞུང་འདྲ་བོ་དེ་འདྲ་ཅིག་ད་ཡིག་ཆ་འདི་བཞག་དགོས་རེད་ཟེར་ན་དཀའ་ལས་ཡོད་རེད་བ། འདི་རེད། སོ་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 སུམ་རྟགས་སྐོར་འདྲ་བོ་དེ་དཀའ་ཆེན་གྱི་སུམ་རྟགས་ཀྱི་དེ་ཚོ་བྲིས་ཏེ་བཞག་ན་གདན་ས་ལ་ད། འདི་རེད། འཚམ་པོ་ཞེ་པོ་ཅིག་ཡོད་རེད། འདི་རེད། དངོས་གནས་ཞེ་པོ་ཅིག་རེད་དེ། འདི་རེད། དངོས་གནས་རེད། དེ་འདྲ་འདྲ་ཞིག་ཚོར་སོང་། འདི་རེད། ད་ཁོ་འདི་ག་རེ་ཟེར་དགོས་རེད། མཁན་རིན་པོ་ཆེ་འདྲ་བོ་ཅིག་ཡིན་ན། འདི་འདྲའི་དགོངས་རིག་གནས་དང་འདི་འདྲའི་སྒང་ལྗགས་རྩོམ་གནང་ཡ་འདྲ་བོ་ག་འདྲ་དགོངས་ཡིན་ན། ཅིག་ཡང་མིན་ན་ག་འདྲའི་འདྲ་ཅིག་དགོངས་ཡིན་ན། ཨ་ལས། ཡང་ཁོར་ཡུག་ནང་ལོགས་ལ་འདི་གནང་བསྡད་མཁན་མང་པོ་ཡོད། ཨ་མདོ་སོགས་འདྲ་ཅིག་ཡིན་ན། རེད་རེད། ཆ་ཚང་བྲིས་བསྡད་ཀྱི་ར། འདི་རེད་རེད། ནས་སུམ་རྟགས་དང་ག་འདྲ་འདྲ་ཅིག་ལྗགས་རྩོམ་གནང་མིན་ན་ཏན་ཏན་རང་བཤད་ཡ་མེད་རེད་བ། ད་སྙན་ངག་འདྲ་བོ་ཆ་བཞག་པ་ཡིན་ན་འདི་རེད་ས། ནང་དུ་ད་དང་པོ་སུམ་རྟགས་སྦྱང་ཡ་དེ་ད་ལྟ། དཀའ་ཆེན་ཟུར་པ་ལགས་ཁོ་རང་གི་དགེ་རྒན་དེ་ད་ལྟ་སྐྱེ་ཁམས་ལ་འཇུག་སྒོ་སྔ་མ་དེ་རེད། དཀའ་ཆེན་ཟུར་པ་ལགས་ཟེར་དེ་རེད་བ། དཀའ་ཆེན་བློ་བཟང་ཟུར་པའི་སྐུ་མདུན་ནས་ཕྱག་དཔེ་གཞུང་པའི་བཀའ་པོད་ལྔ་གཟིགས་དུས་སྒང་ལ། ཞོར་ལ་སུམ་རྟགས་སྙན་ངག་སྒྲ་དང་གང་སྦྱངས་གནང་འདུག་ཨ་ནི་རྒན་དཔེ་ཕྱག་དཔེ་ཡག་པོ་ཡོད་མ་ཚད་རིག་གནས་གང་ཡག་པོ་མཁྱེན་འདུག་སུམ་ཅུ་པ་དང་རྟགས་འཇུག་དང་སྙན་ངག་དང་གང་མཉམ་དུ་ཕྱག་དཔེ་གཟིགས་ཀྱིན་གཟིགས་ཀྱིན་མཉམ་དུ་རིག་གནས་དེ་ཚོ་སྦྱངས་གནང་འདུག་དེ་ནས་རེད་ཤག་དེ་ནས་ཁོང་ཕྱག་དཔེ་ཡག་པོ་ཡོད་པ་བྱས་རིག་གནས་ཡག་པོ་ཡོད་དེ་ནི་པཎ་ཆེན་རིན་པོ་ཆེ་གིས་ད་ལྟ་ཕྲུ་གུ་སློབ་གྲྭ་ཆེན་པོ་ལ་སུམ་རྟགས་ཁྲིད་འདོན་གནང་འདུག་འོ་དེ་མ་ཚད་ཨ་ནི་ཁོང་ཚོས་དེ་ནང་ནས་མཁས་པ་རྩེ་ཕུད། དེ་གྲྭ་ཚང་གསུམ་ནང་མཁས་པ་རྩེ་ཕུད་21་བདམས་གནང་འདུག་21་བདམས་གནང་སྟེ་གཞུང་པོད་བཀའ་པོད་ལྔ་ལ་ཟིན་བྲིས་སྐྱོན་གྱི་འདུག་འོ་རེད། ཟིན་བྲིས་སྐྱོན་དུས་སྒང་ལ་རྒན་གྱིས་ཟིན་བྲིས་དེ་མང་པོ་མེད་པ་བྱས་ཉུང་ཉུང་བྱས་རེད་བ། ཡིན་ན་སྤུས་དག་པོ་ཞུ་ཞུ་ཟེར། བཟོ་ཆུང་ཆུང་དུ་དེ་ནི་དཔེ་ཡང་བརྗོད་གཞི་དཔེ་ཆེ་ཡག་པོ་འདུག་ད་གསུམ་ལ་རེ་ཞུ་གང་ཆོག་གནང་འདུག་རྒན་ལ་ཨང་གསུམ་པའི་གསོལ་རས་དེ་རྒན་ལ་གནང་ཤག་མི་21་ནང་ན། ཨང་དང་པོ་དེ་ཨོ་ཙམ་ཡོད་ཀྱི་འདུག་གི་ང་ཉི་མ་བཀྲ་ཤིས་ལྷུན་པོ་ལ་དེ་འདི་ཕྱག་དཔེ་ཅིག་ང་མཇལ་མྱོང་གི་ངག་དབང་ཤག་ནས། ཨོ་དེ་རེད་ཤག་དེ་ཡིན་ཙང་རྒན་དཔེ་བཀྲ་ཤིས་ལྷུན་པོ་བཞུགས་དུས་སྒང་ལ་རིག་གནས་དང་གང་མཁས་པ་རེད་ཤག་ཨོ་དེ་རེད་ཤག་ད་རྒན་གྱིས་འདི་འདྲ་གསུང་རྟགས་བརྩམས་ཡས་ཀྱི་བརྒྱུད་རིམ་འདི་དག་ཧ་གོ་མ་སོང་། ད་གསུང་རྟགས་དང་སྦྱང་ཡས་ད་འདུག་སྦྱང་རིམ་པ་རེད་བ། ད་སྙན་ངག་འདི་ད་ང་ཚོའི་རྒན་ལགས་ཅིག་ཡོད་རེད། ཁོང་ཚོས་གསུང་ཡས་བྱས་པ་ཡིན་ན་རྒན་ཁོ་ཚོས་ཨ་ནི་དཀའ་ཆེན་བློ་བཟང་བཟོད་པ་ལགས་སྐུ་མདུན་ལ་ཆོས་ཞུ། ཨ་ནི་ཆ་ཚང་འདི་དུས་ཙམ་པ་ལ་རྒྱུས་ཡོད་མཁན་གྲངས་རེད་བ། ཨ་ནི་སྐབས་དེ་དུས་ཙམ་པ་ལ་ཨ་ནི་དགེ་ལུགས་པའི་ཕྱོགས་ལ་སྙན་ངག་ཡོད་མ་རེད་ཟེར་སྐད་ཆ་ལྟར་སོ་ཤུགས་ཆེན་པོ་བྱུང་རེད་ས། དེ་སོང་ཙང་རྒན་ལགས་ཀྱིས་ཨ་ནི་སྙན་ངག་གི་དེ་བྲིས་རེད་ས། སྙན་ངག་ཡིན། ད་རྒན་དུ་སྐད་ཆ་མཐོ་སྐྱོ་རེད་ད་རེད་བ། འོ་འདི་འདྲ་ཅིག་གསུང་གི་འདུག་སྙན་ངག་རྩོམ་ཡས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ཡོད་ར། བརྩམ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དགེ་ལུགས་པའི་ཕྱོགས་ལ་ཨ་ནི་སྙན་ངག་ཡོད་མ་རེད། གསུང་དང་སྙན་ངག་བཤད་གྲྭ་བཤད་མཁན་ཞེ་དྲག་ཡོད་མ་རེད་ལབ་ཡོང་དུས་ཙམ་པ་ལ་ཨ་ནི་རྒན་ལགས་ཀྱི་ཐུགས་དགོངས་ལ་དེ་འདྲ་ཅིག་འཁོར་བྱས་ནས་ཨ་ནི་སྙན་ངག་དེ་བརྩམས་པ་ཡིན་ཟེར་ལབ་ནས་རྒན་ལགས་ཀྱིས་གསུང་གི་འདུག་ཟེར་དེ་འདྲ་ཅིག་གསུང་གི་འདུག་ལགས་སོ་ལགས་སོ། བྱས་ཙང་བྱས་ཙང་། བྱས་ཙང་ང་ཚོའི་ཕྱོགས་ལ་ཏོག་ཙམ་ཉུང་ཉུང་རེད་བ། རེད་རེད་རེད། གསུང་འབུམ་གང་ཡོད་པ་དེ་དོགས་གཅོད་རེད། འདི་རེད། རེད་རེད་རེད། ང་ཚོ་མཁན་ད་ཉེ་ཆར་གྱི་བྱོན་བཞག་པའི་ཨ་ནི་མཁན་ཟུར་རིན་པོ་ཆེ་དཔེར་ན་སེ་ར་གི་མཁན་ཟུར་རྒན་བློ་བཟང་དབང་ཕྱུག་ཡིན་ན་འདྲ། རེད་རེད། ད་ང་ཚོའི་བློ་གསལ་གླིང་གི་མཁན་ཟུར་རྒན་པད་མ་རྒྱལ་མཚན་ཡིན་ན་འདྲ། ད་དེ་དང་དེ་འདྲ་བའི་མཁས་པ་ཚང་མས་ཀྱི་གཞུང་དོགས་གཅོད་རྐྱང་རྐྱང་རེད། རེད་རེད། རེད་རེད་རེད། སུམ་རྟགས་སྙན་ངག་ཟེར་ཡ་འདྲ་བོ་དང་རྒྱལ་རབས་ཆོས་འབྱུང་ཟེར་ཡ་འདྲ་བོ་དང་འདི་རེད་མ་རེད། ད་ཅི་མི་མང་པོ་ལྟ་ཁོང་གིས་ལྟ་རོགས་བྱེད། འདི་རེད་མ་རེད། རེད་རེད། ད་ཡིན་ང་འདི་ཡ་མཚན་པོ་བྱས་ཁོང་ག་འདྲས་བྱས་ནས། མ་སྙེ་མ་མཁྱེན་བརྩེ་ཤོར་ཟེར་གདན་ས་ལ་རོ། ང་སྙེ་མ་དགུ་འགྱུར། གདན་ས་ལ་ཡི་གེ་སྦྱང་བཅུག་མ་རེད་ཟེར། ལོངས་སུ་འདུག་ཡི་གེ་སྦྱང་ཁྱོད་ག་རེ་བོད་སྡེ་པ་གཞུང་དྲི་མིང་བྱས་ཡིན་པས་ཟེར་རོ། དཔེ་ཆ་ལྟ་ཡ་མ་གཏོགས་གཅིག་གིས་རྟགས་འཇུག་དང་སུམ་ཅུ་པ་དེ་ཞེ་དྲག་སྦྱང་བཅུག་མི་འདུག་ཨ། དེ་མ་གཏོགས་ད་ལྟ་ང་ཚོའི་སེ་ར་བྱེས་ཀྱི་རྒན་བློ་བཟང་དབང་ཕྱུག་འདྲ་བོ་ཡིན་ན་པ་ད་མཁས་པ་རྩེ་ཕུད་གྲངས་རེད་བ་ད། སྙེ་མ་དཔེ་ཨ་མདོ་ད་ལྟ་ག་ཟེ་དེ། སྒོ་མང་སྐད་གྲགས་ཆེན་པོ་ཅིག་ག་ཚོད་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་དང་ཀུན་དེ་ག་སྐབས་དུ་རེད་བ། རྒན་ཁོ་ཚོ་ཆོས་སྐད་གྲགས་ཆེན་པོ་རེད། ཕྱག་དཔེ་གཏོར་ཧང་སང་ཡོད་རེད་ད་རྒན། ཡིན་ད་དེ་དུས་རྒན་ཁོ་ཚོ་སུམ་ཅུ་ཡི་གེ་མ་སྦྱངས་ཙང་། རྒན་གྱིས་ད་ལྟ་དྲང་ངེས་ད་དེ་ཡོད་དེ་ཕྱིས་སུ་རྒན་གྱི་གསུང་དུ་ཟིན་བྲིས་ཕབ་བཞག་རྒྱུ་རེད་མ་གཏོགས་རྒན་ཁོ་རང་ལྗགས་རྩོམ་ནང་ན་གཅིག་ཅན་ཡོད་མ་རེད། ད་དེ་དུས་རྒན་ཁོ་ཚོ་ཐུགས་རིག་ཡག་པོ་རེད། ཕྱག་དཔེ་འདི་འདྲ་ཡག་པོ་རེད། ད་དེ་དུས་སྦྱང་བཅུག་པ་རྒན་ཁོ་ཚོ་གི་གསུང་དེ་ད་ལྟའི་དཔེ། རྒན་ཞིག་ཕེབས་པ་ཡིན་ན་ད་གསུང་དུས་ད་ལྟ་མཇལ་ཡོད་རེད་བ། དེ་ཙང་འོ་དེ་ནི་གདན་ས་ཁག་ལ་མཁས་པ་མང་པོ་མི་གཅིག་གིས་ཟིན་བྲིས་ཕྱག་དཔེ་ད་མཇལ་གྱི་དེ་གི་གོམས་གཤིས་དེ་མེད། དེ་ཅི་དེ་ག་སྐུ་ཞིང་ཡང་ཕེབས་པ་དང་སློབ་སྦྱོང་དེ་མཉམ་དུ་ཚར་འགྲོ་གི་འདུག་ཨོ་རེད་རེད་རེད། ང་ཚོ་སེ་ར་བྱེས་ནས་རྒན་བློ་བཟང་ལགས་དཔེ་མི་སྲིད་པའི་བདག་པོ་དཔལ་ལྡན་ཆོས་གྲགས་ནང་ལ་ཅི་རེད་ཟེར་འདྲི་ཞུ་ཚང་མ་མཁས་པ་རེད་རྒན་རེད་བ། དབུ་མ་ཕར་ཕྱིན་རྣམ་འགྲེལ་ཞུ་མཁས་པ་ཆེན་པོ་རེད། ཡིན་ནའི་ད་ལྟ་རྒན་གྱི་ལྗགས་རྩོམ་མཇལ་རྒྱུ་ད། དྲང་ངེས་ཟིན་བྲིས་ཞུ། དྲང་ངེས་ཀྱི་ཟིན་བྲིས་བརྒྱབ་བཞག་རེད་བ། དེ་དང་འདི་ཚོའི་ད་གཙོ་བོ་དེ་ག་རིག་གནས་ཀྱི་ཐོག་ལ་གཏོགས་སོ། དེ་གོམས་གཤིས་མེད་དེ་ག་ལ་དེ་ནས་ཕྱག་དཔེ་རང་བཀོད་ཡོད་པ་དེ་མར་ཡིག་ཐོག་ལ་ཕབ་ཐུབ་མི་འདུག་བ། རེད་བ། ད་རྒན་ཟིན་ན་ད་གང་ཕྱག་དཔེ་གཞུང་པོད་བཀའ་པོད་ལྔ་མདོ་དང་སྔགས་བཅས་མཁས་པ་ཡིན་པ་མ་ཚད་རིག་གནས་མཁས་པ་ཡིན་དེ་ག་ལ་རྒན་ཁོ་རང་སྐུ་མ་བཞུགས་པའི་སྐབས་སུ་ད་སློབ་སྦྱོང་དེ་ཕྱིན་ཆད་དུ་བྱས་ལ་ཕར་གཟིགས་ཆོག་ཆོག་ཡོད་རེད་བ། ད་དེ་ང་ཚོ་གདན་ས་ཁག་ལ་དེ་ད་མ་འོངས་པ་ནས་དེ་རིང་ག་ད་དེ་རིང་དགེ་ལུགས་ཀྱི་རོ་དེ་ག་ང་དེ་རིང་ནས་གང་ཡོད་རེད་བ། དེ་དཔེ་མི་སྲིད་གལ་ཆེན་པོ་ཆགས། ད་རང་ཚོས་གང་ཤེས་པ་དེ་ཡིག་ཐོག་ལ་ཕབ་ཐུབ་དགོས་རེད་བ། དེ་དངོས་གནས་ཡིན་ས་རེད། སྔོན་མ་དུ་བ་ལ་ང་ཚོ་བཙན་བྱོལ་ལ་འབྱོར་ཚར་དུ་བ་ལ་སྐུ་མདུན་གྱིས་དེ་གསན་པ་རེད་ཟེར་གྱི་འདུག་ཨ་ལས། ང་ཚོ་དགེ་བཤེས་སྐད་གྲགས་ཆེན་པོ་དེ་ཚོ་གིས་སྙན་ཞུ་ཡང་བྲིས་ཤེས་ཀྱི་ཡོད་མ་རེད་ཟེར། ཨ་ནི་གསན་ནས་ཨ་ནི་ཡིན་གཅིག་མིན་གཅིག་རིག་གནས་སྦྱང་ཡས་ཀྱི་བསྐོ་བཞག་གནང་ནས་ད་དེའི་ནང་ལོགས་ལ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཡིན་པའི་བསྐོ་བཞག་གནང་བྱས། ཨ་ནི། དགེ་བཤེས་དེ་ཚོ་ལ་ཁྲིད་བཅུག་ཨ་ནི། དང་པོ་དོ་སྣང་བྱེད་རོགས་མ་བྱས། ཨ་ནི་རྗེས་ལ་ཡིད་སྨོན་འདྲ་བོ་ཆེན་པོ་བྱས། ཨ་ནི། ད་དེའི་གཞུག་གུ་འདུག་ཨ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ནའི་ང་ཚོ་ཡང་སྦྱང་ཆོག་གི་མི་འདུག་འདི་རེད། དཔེ་དཀའ་ལས་ཁག་པོ་འདུག་འདི་རེད། ཨ་ནི་ངས་དྲན་པ་གསལ་པོ་གསལ་པོ་འདུག་ན་དཔེར་ན་ང་ཚོ་རིག་གནས་ཀྱི་སྐོར་གྱི་སྒྲུང་དེབ་བཟོ་འདྲ་དེ་འདྲ་ཀློག་དགོས་ཡོད་ན། ངས་ག་རེ་བྱེད་དགོས་ཡོད་ཟེར་ན་ཕར་ཕྱིན་སྤྱི་དོན་འདྲ་དེ་ཆེན་པོ་ཡོད་རེད་བ། རེད། དེ་དཀྱིལ་མ་ལ་བཅུག་ཨ་ནི་ད་འདི་ཀློག་དེ། རེད། རེད། ང་ཚོ་ཆུང་ཆུང་སྐབས་ད་དེ་ལྟར་ རིག་གནས་ད་རིག་གནས་རེད། ཨིན་ཇི་ད་དེ་བས་ཀྱང་ཡོད་མ་རེད། ཡོད་མ་རེད། དཔེར་ན་ད་ངས་མིང་བཏོན་ཡོད་མ་རེད་མ་གཏོགས་སློབ་གྲྭའི་ནང་ལོགས་ལ་རྒན་དེ་ཚོ་ཡོང་གི་རེད་བ། ང་ཆུང་ཆུང་སློབ་གྲྭ་ལ་འཛུལ་ཡོད་རེད། རང་སྦྱོང་གི་དུས་ཚོད་ལ་ཨིན་ཇིའི་རང་སྦྱོང་བསྐུལ་གི་རེད། ཨང་རྩིས་རང་སྦྱོང་། བོད་ཡིག་རང་སྦྱོང་ག་རེ་ཡིན་ན་བསྐུལ་ར། འདི་རེད། ཨིན་ཇིའི་རང་སྦྱོང་འདྲ་བོ་ཅིག་གལ་སྲིད་བྱེད་བསྡད་ཡོད་པ་ཅིག་རྒན་དེ་སླེབས་སོང་ན། ཡང་མིན་ན་དགའ་རྒྱུ་བཏང་གི་རེད། རེད། ཡང་མིན་ན་གོ་རྒྱུ་བཏང་གི་རེད་ད། རེད་རེད། ད་དེ་འདྲའི་འོག་ལ་ནི་འཚར་ལོངས་བྱུང་རེད། འདི་རེད། དངོས་རེད། རྦད་དེ་འགྱུར་བ་ཆེན་པོ་ཕྱིན་པ་རེད་པ། འདི་རེད། དངོས་རེད། ད་དེང་སང་དུས་ཚོད་ལ་ད་ཡང་འདི་སྦྱང་དགོས་ཀྱི་འདུག་ཟེར། རེད་རེད། ད་ཕྱིས་སུ་ད་སྐུ་མདུན་རྒྱ་གར་ལ་ཕེབས་ནས་དེ་ལ་གདན་ས་ཁག་ནང་སློབ་གྲྭ་བཙུགས་གནང་རེད་པ། དེ་རེད། དངོས་རེད། དེ་བྱས་ནས། ད་དེ་གསུང་འབུམ་པོད་མང་པོ་ཞེ་པོ་ཅིག་པར་སྐྲུན་བྱས། ད་འདིའི་པར་སྐྲུན་འདི་རྒན་ཚོ་གིས་གནང་འདུག་ཨ། ད་རེད། ཁྲི་སེ། རེད། ཤེས་རབ་སྐྱེད་ཚལ་དཔེ་མཛོད་ཁང་། དཔེ་མཛོད་ཁང་རེད། འདི་གནང་ཡ་དེ་ག་འདྲའི་བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད། ད་འདི་གི་སྔོན་མ་ནས་ཅིག་གི་དགོངས་གཞི་ཡོད་རེད་མི་ཤེས་ར། ད་རྒན་གྱི་གསུང་འདི་མ་ཅིག་གི་དེབ་གཟུགས་བཟོ་དགོས་འདུག་ལབ་ནས། དེ་ནས་སྐྱིད་ཁང་རིན་པོ་ཆེ་ཡར་སྐུལ་མ་གནང་། ཨ་ནི་དེ་ནས་རིན་པོ་ཆེ་གིས་ད་དེ་དེབ་དེ་བཟོ་གི་ཡིན་ལབ་ན་ནི་ལོ་གཉིས་སྔོན་ལ་རྒན་རིན་པོ་ཆེ་གསུང་གི་འདུག་ར་བ། ད་དེ་ཅི་དེ་གང་དེ་ནས་ད་ཅིག་གི་ད་དེབ་དེ་བཟོས་ན་སྤུས་དག་པོ་ཅིག་ཅིག་གི་དེབ་དེ་ཡག་པོ་ཆགས་དགོས་འདུག་ལབ་ནས། དེ་ནས་ད་དེབ་བཅུག་ཡས་དང་ཡི་གེ་བཅུག་ཡས་ཞུ་དག་བཏང་ཡས་ཚོ་ལྷོ་ཕྱོགས་ལ་ཕ་ཡུལ་བྱས་ན་ཕ་ཡུལ་ལ་གྲྭ་པ་མང་པོ་རེད། གཞུང་ཐོག་ལ་མཁྱེན་རྟོགས་ཡོད་མཁན་མང་པོ་ཡོད་རེད། ཨ་ནི་རྒན་གྱི་ཕྱག་དཔེ་དགོས་ཡོད་མཁན་ཡོད་རེད་ར། ཁ་ཤས་ཤེས་རབ་དང་ཁོང་ཚོ་ར། ཨ་ནི་ཕ་ཡུལ་ལ་བཅུག་ཡས་དང་དེབ་བཅུག་ཡས་ཚོ་ཕ་ཡུལ་གང་ག་དེ་ཆེར། ད་དེ་པར་སྐྲུན་བྱེད་ཀྱི་འགྲོ་སོང་བཏང་ཡ་ད་ང་ཚོ་དཔེ་མཛོད་ངོས་ནས་ཆགས་འདི་ཆེར་ར། འོ་དེ་ཆེར། དེ་ཡིན་ཙང་ད་ང་ཚོ་ག་རེ་དགའ་པོ་བྱུང་སོང་ལབ་ན། ད་རྒན་ཁོ་རང་ད་ཅིག་གི་ལ་དྭགས་ནང་ལ་ད་ཅིག་དེ་རང་ཁྲི་རྩེ་དགོན་པའི་ནང་ལ་ད་རྒན་རྗེ་བཙུན་པའི་བཀའ་པོད་ལྔ་ལ་མཁས་པ་ཙམ་མ་ཟད་མདོ་སྔགས་ཟུང་འབྲེལ་མདོ་དང་སྔགས་དང་རིག་གནས་དང་བཅས་པ་མཁས་པ་རེད་པ། ད་འདི་གི་གང་གསུང་རྩོམ་དེ་དཔེ་དེབ་བཟོ་ཐུབ་པ་ཡིན་ན་མང་པོ་ཕྱིས་འཇུག་གི་གདུལ་བྱ་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་ཟེར་ནས་རིན་པོ་ཆེ་གི་ཐུགས་དགོངས་ཡོད་པ་ནང་བཞིན་ད་ད་ལན་སྟོན་ཐུབ་རེད་པ། དཔེ་མི་སྲིད་པའི་བློ་ལ་དགའ་པོ་བྱུང་། ད་ག་ལ་ན་ད་ཅིག་གི་ད་རྒན་བཞུགས་མེད་ན་རྒན་གྱི་ད་མཛད་པ་ནང་ཕྱོགས་དེ་གསུང་གི་མཛད་པ་རེད། དེ་ནི་ང་ཚོ་སློབ་སྦྱོང་བྱས་ཡོད་རེད་པ། འོ་དེ་ཡིན་ཙང་མེད་དེ་རེད་ཅིག་རིན་པོ་ཆེའི་དགོངས་གཞི་དེ་ནི་བྱས་ནས་ནི་མ་བཏོན་གནང་རེད་པ། ད་དེབ་ད་ཁ་སང་ཕྱི་ཚེས་ཁ་སང་ད་རེས་ག་ཚོད་རེད། ད་རེས་གཉིས་ཉིན་མོ་དེ་རེད་པ། ཞོགས་ཀས་ཡ་སྐུ་མདུན་ཕོ་བྲང་ལ་སྐུ་མདུན་གྱི་ཞལ་མཇལ་གནང་། ཨ་ནི་དགོང་དག་ང་ཚོའི་བྱམས་པ་རུ་འདི་བྱས་རེད་པ། འོ་དེ་བྱས་རེད། ད་འདི་ད་དཔེ་ཡག་པོ་འདྲ་ཞིག་ད་འདི་ང་ཚོ་ཡང་བོད་པ་ལ་ཡང་ཡིན་ད་ཡིན་ཏེ་ཧི་མ་ལ་ཡ་གི་ཁུལ་གྱི་རེད། མི་དེ་ཚོ་གྲས་ལ་ཡང་ཡང་སྐུལ་མ་འདྲ་བོ་ཞིག་ད་དེ་ར། འོ་དེ་རེད། དེ་ཡིན་ད་ཡིན། ངེས་པར་དུ་ཐེབས་དགོས་ཡ་འདྲ་ཞིག་འདི་རེད། རེད། ནི་མཁས་པ་དེ་ཚོ་བྱུང་ཡོད་པ་དེ་ཧ་ཅིག་གོ་ན་ཡང་ཡག་པོ་འདུག་འོ་དེ་རེད། དངོས་གནས་རེད། དེ་རེད། ད་འདི་ནང་ལོགས་ལ་གསུང་འབུམ་པོ་ཏི་ཀ་པ་དེ་ཡིན་ན་ཁ་པ་དེ་ཡིན་ན། ད་ནི་ང་ཚོ་དེ་ཀ་པ་དེ་རེད། ད་ཀ་པ་དེ་རེད། ད་འདི་ནང་ལོགས་ལ་ཐུན་མོང་མ་ཡིན་པ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་གསན་ཡིག་འདི། ད་གསན་ཡིག་འདི་ལ་ཆ་ཚང་བ་ཅིག་ད་རག་ཡོད་མ་རེད་ང་ཚོ་ལ། ག་རེ་ཟེར་ན་རྒན་ལགས་ཀྱིས་གསན་ཡིག་འདི་མ་འདུག་ནང་གི་ནང་གི་ཡིན་ན་འདི་འདྲ་འདི་འདྲ་འདི་འདྲ་རེད་འདུག་ཡ། ཨ་ནི་དེབ་ཆ་ཚང་ཅིག་འདི་འདྲ་རྡོག་རྡོག་ར་ཅིག་མི་འདུག་བ། དེ་སོང་ཙང་གསན་ཡིག་འདི་ཆ་ཚང་ཅིག་ད་རག་ཡོད་མ་རེད་དེ། གསན་ཡིག་འདི་ག་རེ་ཡོད་རེད། ད་དེ་ད་དེ་རིང་ཁ་སང་ང་ཚོ་དགེ་ལུགས་ཕྱོགས་ནས་ཨ་ནི་ད་འདི་འདྲ་ལ་དོན་གཉེར་ཆེ་ཤོས་མཛད་མཁན་ཅིག་ཨ་ནི་ད་ལྟ་རྒན་འབྲུག་གྲགས་ལགས་རེད་འདུག་བ། རྒན་འབྲུག་གྲགས་ལགས་ཁོང་ཚོ་རེད་འདུག་བ། རྒན་འབྲུག་གྲགས་ལགས། ཨོ་རེད། ད་ཁོང་ཚོ་གིས་ཨ་ནི་ཅིག་ཁྲིད་རྒྱུན་ལུང་རྒྱུན་དང་དེ་ཚོ་ལ་དཔེ་ཐུགས་རེ་ཞེ་པོ་ཅིག་གནང་གི་འདུག་བ། རེད་རེད། དེ་སོང་ཙང་རྒན་ལགས་ཀྱིས་ཨ་ནི་གསན་ཡིག་འདི་མཐོང་ཡོང་དུས་ཙམ་པ་རྒན་འབྲུག་གྲགས་ལགས་དཔེ་ཁོ་རང་ད་ལྟ་བར་དུ་གསན་ཡིག་མཐོང་མ་མྱོང་བ་ཅིག་མཐོང་སོང་གསུང་གི་འདུག་ད་འདི་ན་ག་རེ་འདུག་ཟེར་ལབ་པ་ཡིན་ན། ག་རེ་བརྒྱུད་པ་ཡིན་པ་ཡིན་ན་དཔེ་ཁོ་རང་ཆོས་སྐུ་གང་ལ་ཐུག་པ་ནང་བཞིན་བྱས་ནས། དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་རྒན་ཁོ་རང་ག་བ་ནས་ཞུས་ཡིན་པ། དེ་ག་བ་ནས་ཞུས་ཡིན་པ། རྗེ་རིན་པོ་ཆེ་བར་དུ་ཆ་ཚང་ཅིག་མར་བརྒྱུད་བྱས་ནས་གསན་ཡིག་འདི་འདྲའི་རྒྱས་པ་ཅིག་འདུག་ཚད་ལས་བརྒལ་བ་རྒྱས་པ་འདུག་ད་གསུང་འབུམ་ཀ་པ་དེ་ཡིན་པ་ཡོད། ཕལ་ཆེར་ཀ་པ་དེ་ནང་ལོགས་ལ་ཡོད་རེད། འོ་ད་དེ་ཚོ་ཡང་དཔེ་མི་སྲིད་ཀྱི་ཨ་ནི་ནམ་རྒྱུན་ནས་ཨ་ནི་ག་རེ་ཟེར་དགོས་རེད། གསན་ཡིག་དང་མི་འདྲ་བ། འོ་ད་འདི་འདྲས་དེ་རེད་འདུག་བ། དོན་དག་མདོར་བསྡུས་ན་མཁན་རིན་པོ་ཆེ་གི་གསུང་འབུམ་ག་རེ་ཡིན་པ་ཡིན་ནའི་དཔེ། དེ་རིང་ཁ་སང་ང་ཚོའི་གི་གསུང་འབུམ་ནང་བཞིན་ཨ་ནི་དེ་རིང་ཁ་སང་གསུང་འབུམ་ནང་ལོགས་ལ་འདྲ་པོ་འདྲ་པོ་མང་པོ་ཐོན་ཡོང་གི་ད། ཞོར་བྱས་ན་ཀོ་པི་འདྲ་པོ་འདྲ་བཤུས་འདྲ་པོ་ག་རེ་ལབ་པ་ཡིན་ན་ཡང་ད་གང་ལྟར་དེ་ནི་དཔེ་བླང་རྒྱུ་འདྲ་པོ་མང་པོ་ཐོན་ཡོང་གི་ད། མཁན་རིན་པོ་ཆེ་དེ་གི་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་ད་ཏོག་ཙམ་ང་ཚོ་གི་ཅིག་ཆ་ཚང་ཅིག་ཀློག་པ་ཡིན་ན་ད་ག་རེ་ཟེར་ན་ངས་ཆ་ཚང་ཅིག་ཀློག་ནས་རྒྱུས་ཡོད་རེད་བ། དེ་སོང་ཙང་དཔེ་ཁོ་རང་ཐུན་མོང་མ་ཡིན་པ་ཁོ་རང་། མཁན་རིན་པོ་ཆེ་ཁོ་རང་གི་དགོངས་པ་ལ་ག་རེ་ཡོད་པ་ཁོ་རང་དཔེ་ཁོ་རང་འདི་ནས་མར་ཕབ་བྱས་ནས་ད་འདི་ཚོ་དཔེ་ཁོ་རང་ཐུན་མོང་མ་ཡིན་པ་ཞེ་པོ་ཅིག་རེད་འདུག་བ། འོ་འདི་འདྲ་རེད་ཤག་ཨ་ནི་གསུང་འབུམ་འདི་ཆ་བཞག་པ་ཡིན་ན་པོད་དང་པོ་གཉིས་པ་གཉིས་རྣམ་ཐར་དང་ཨ་ནི་ཆོས་འབྱུང་སྐོར་རྐྱང་རྐྱང་རེད། ཨ་ནི་པོད་གསུམ་པ་འདི་ལམ་རིམ་གྱི་སྐོར་རེད། པོད་ག་པ་འདི། ཨ་ནི་ང་པ་འདི་བསྡུས་གྲྭ། ད་བསྡུས་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་བསྡུས་གྲྭ་རྩ་བ་དང་འགྲེལ་བ་གཉིས་དཔེ་མི་སྲིད་པའི་རྒྱས་པ་ཡོད་རེད། དེ་ཨ་ནི་ད་ལྟ་བོད་ལ་ཡང་སྐྱིད་ཁང་གྲྭ་ཚང་ལ་ཨ་ནི་བསྡུས་གྲྭ་མཁན་རིན་པོ་ཆེ་བསྡུས་གྲྭ་ད་ག་རང་ཟེར་གྱི་ཡོད་རེད་ས། ཨ་ལས་བོད་ལ། བོད་ལ་ཡང་། ཨ་ལས། བསྡུས་གྲྭ་དེ། འདུ་ར་དེ་དངོས་གནས་རྒྱལ་པོ་ཡག་པོ་རེད་ད། ང་ཚོ་གྲྭ་ཚང་གསུམ། རྒྱལ་པོ་ཡོད་རེད། དཔེ་རིག་པ་ཚ་པོ་བཏང་ཡོད་རེད། འོ་རེད། དངོས་གནས་འདུ་ར་བཙོང་མཁན་ཅིག་ལ་རིག་པ་གསལ་ང་དེ་མང་པོ་བཏང་མྱོང་། འདུ་ར་ད་དེ་གང་ལ། རེད་རེད། དངོས་གནས་ཡག་པོ་རེད། འདུ་ར་དེ་རིག་པ་བཟང་པོ་བྱས་རེད་བ། ཨ་ནི་རྒྱལ་པོ་ཡོད་རེད་ད། རྒྱལ་པོ་ཡོད་རེད། དངོས་གནས་རྒྱལ་པོ་ཡོད་རེད། ད་ལྟ་བོད་ལ་ཆ་བཞག་པ་ཡིན་ན་གྲྭ་ཚང་བཞི་ཡོད་རེད་བ། མཚན་ཉིད་གྲྭ་ཚང་གསུམ་བྱས་ནས་ཨ་ནི་དཀྱིལ་ཁང་གྲྭ་ཚང་གི་ཕྱོགས་ལ་འདུ་ར་དེ་ཨ་ནི་མཁན་རིན་པོ་ཆེ་འདུ་ར་རང་ཟེར་གྱི་ཡོད་ཟེར་ནས་འདུག་ཨ་ནི་འདུག་ད་ལྟ་ཁྱེད་རང་ཕྱག་ལ་བསྣམས་པའི་འདི་ག་སུ་ཡོད་ད། པོད་གཅིག་མཐུག་པོ་གཅིག་རེད་རེད་རེད། འདུ་ར་ཁོ་རང་འདི་གཅིག་ཡོད་རེད། དེ་རང་རེད། རེད། དཔེ་རྒྱལ་པོ་ པོད་ལྔ་པ་དེ་ད་ག་རང་ཡོད་རེད། ཅག་རེད་འདུག་བ། དེ་ནས་པོད་བཅུ་པ་འདི་བློ་རིག་གི་སྐོར་རེད། ད་བློ་རིག་འདི་ཡང་ལེའུ་གསུམ་པ་དཔེ་མི་སྲིད་པའི་ཨ་ནི་ང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་བའི་སྐབས་ལ་ལེའུ་གསུམ་པ་ལྟ་དགོས་བྱུང་ན་ཨ་ནི་ཐར་ལམ་གསལ་བྱེད་མ་ལྟ་བ་ཨ་ནི་བློ་རིག་ལྟ་མཁན་དཔེ་མང་པོ་ཡོད་རེད། ད་མི་ཚོས་ཀྱི་མི་མང་པོ་གིས་གསུང་གི་འདུག་བ། ད་འདི་ལ་མཚན་འདི་བློ་རིག་གསལ་བའི་མེ་ལོང་ཟེར་ཡའི་མཚན་འདི་དཔེ་ཁོ་རང་ཁྱབ་ཆུང་དྲགས་ཤག་ད་འདི་ལ་ལེའུ་གསུམ་པའི་རྟོགས་བརྗོད་འདྲ་པོ་ཅིག་དང་ད་འདི་འདྲ་ཅིག་བལྟ་དགོས་འདུག་ཟེར་མཁན་དཔེ་མི་སྲིད་མང་པོ་འདུག་བ། ད་འདི་ནང་ལོགས་ལ་ལེའུ་གསུམ་པའི་བརྗོད་བྱ་ཆ་ཚང་བ་ཅིག་འདི་ནང་ལོགས་ལ་བློ་རིག་ནང་ལོགས་ལ་ཡོད་རེད། པོད་བཅུ་པ་འདི་ནང་བློ་རིག་དང་ད་ཚད་མ་རྣམ་འགྲེལ་གྱི་སྐོར་དང་ད་རང་ང་ཚོ་སྐད་ཆ་བྱུང་སོང་ང་། ཚད་མའི་གཞུང་སྡོམ་ཟེར་ཡ་དང་ཚད་མ་མདོ་དང་རྣམ་འགྲེལ་སྦྱར་བ་ཟེར་ཡ་དང་འོ་དེ་འདྲའི་གི་དེ་སྐོར་དེ་ཆ་ཚང་ཅིག་རེད་ཤག་ད་པོད་བཅུ་པའི་ནང་ལོགས་ལ་ད་ལྟ་གཅོད་ཀྱི་སྐོར་དེ་ཆ་ཚང་ཅིག་རེད་ཤག་གཅོད་དེ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འདུག་བ་ལ། ཨ་ནི་པོད་བརྒྱད་པའི་ནང་ལོགས་ལ་ཨ་ནི་མདོ་ལུས་ཀྱི་ཆོས་སྐོར། ད་དེ་ནང་ལོགས་ལ་དེ་ནི་ག་རེ་ཟེར་དགོས་རེད། ད་རང་ངས་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཡུམ་གྱི་འགྲེལ་རྐང་དང་དབུ་མ་འཇུག་པའི་དགོངས་པ་རབ་གསལ་མར་འགྲེལ་བྱ་རྒྱུ་དང་ད་དེ་འདྲའི་གི་སྐོར་ཅན་གྱི་མདོའི་ཆོས་སྐད་ཀྱང་ཅིག་ཡོད་རེད། ཨ་ནི་པོད་ཉ་པ་དེ་ནང་ལོགས་ལ་འདི་རེད་ཤག་ད་ཨ་ནི་སྔགས་ཕྱོགས་ཀྱི་སྐོར། དེ་ནས་ཨ་ནི་དུས་འཁོར་དང་གསང་བ་འདུས་པའི་སྐོར་དང་ད་དེ་འདྲའི་གི་དེ་མང་པོ་འདུག་འོ་དེ་འདྲའི་རེད་ཤག་ད་པོད་ཏ་པ་དེ་ནང་ལོགས་ལ་ད་རིག་གནས་ཀྱི་སྐོར་དེ་རེད་ཤག་སུམ་ཅུ་པ་དང་རྟགས་འཇུག་པ་བཅས་ཨ་ནི་སྙན་ངག་བཅས་ཨ་ནི་རྩིས་ཀྱི་སྐོར་དང་དེ་འདྲའི་གི་དེ་ཡང་འདུག་བ་ལ། ད་པོད་ཐ་པ་དེ་ཐ་མ་དེ་ཨ་ནི་རྒྱལ་རབས་ཆོས་འབྱུང་། ད་རྒྱལ་རབས་ཆོས་འབྱུང་དེ་མང་ཆེ་བ་ཅིག་འདི་རེད་ཤག་ད་ལྟ་དེ་རྒྱ་གར་དགོན་པ་ཁག་ཅིག་ཡོད་རེད་བ། ད་ལྟ་དཔེར་ན་ཁྲིག་སེ། ད་མཁན་རིན་པོ་ཆེ་གིས་ཨ་ནི་བོད་ནས་ཚུར་ཕེབས་ནས་ཨ་ནི་ག་རེ་ཟེར་དགོས་རེད། མཛད་པ་མང་ཤོས་ཅིག་ད་ནི་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་བྱས། ཨ་ནི་ཁྲིག་སེ་དགོན་པ་བྱས། ཨ་ནི་ཟངས་དཀར་གྱི་དགོན་པ་མང་པོ་ཅིག་བྱས། ཨ་ནི་ནུབ་ར་བྱས། འོ་དེ་ཚོ་ལ་ཨ་ནི་མཛད་པ་ཞེ་པོ་ཅིག་བསྐྱངས་ཤག་ད་ག་ནང་བཞིན་སྤི་ཏི། འོ་ད་དེ་ཚོ་ལ་མཛད་པ་ཞེ་པོ་ཅིག་བསྐྱངས་ཤག་དེ་ནས་སྒྲུབ་མཆོད་གསར་འཛུགས་གནང་ཡ་རེད། ཨ་ནི་ད་དེ་འདྲའི་གི་སྐོར་ལ་ཞེ་པོ་ཅིག་གནང་ཤག་མཁན་རིན་པོ་ཆེ་གིས། ཟངས་དཀར་ལ་རྒན་རྒྱུན་རིང་པོ་བཞུགས་རེད་བ། ཨ་ནི་ཟངས་དཀར་དང་ནུབ་ར་ལ་དེ་བྱུང་བ་རྒན་གྱིས་རྒྱལ་བ་ཡབ་སྲས་གཉིས་ཀྱི་རྡུལ་ཚོན་དང་འབྲེལ་བའི་སྒོ་ནས་དུས་འཁོར་དབང་ཆེན་སྐོར་ དུས་འཁོར་དབང་ཆེན་ཚར་མང་པོ་གནང་ཤག་རེད། འོ་དེ་རྒན་ནུབ་ར་ལ་རྒན་གྱིས་སྒྲོལ་མའི་བསྙེན་ཆེན་བཏང་གནང་རེད། འོ་རེད་རེད་ལ། འོ་དེ་ནས་རྒན་གྱིས་ད་ཐིག་སེ་བྱས་སྟག་མོ་བྱས་བདེ་སྐྱིད་དགོན་པ་ལ་ད་རྒྱུད་སྡེ་བཞིའི་ལྷ་ཡོངས་རྫོགས་ཀྱི་དཔེ་ལས་རུང་བཏང་གནང་འདུག་དེ་ཡིན་ཙང་རྒན་གྱིས་དཔེ་ད་ཉམས་ལེན་ཞུས་གནང་ཡོད་རེད། ད་རྒན་ཁོ་རང་ཉམས་ལེན་གནང་བ་ཙམ་མ་ཟད་དཔེ་དེ་དབང་ལུང་མན་ངག་ཞུ་བསྐུར་གནང་འདུག་ད་ཁ་སང་ཕ་གི་ལ་དུས་ཚོད་བཀག་གི་དྲན་སོང་། གཞན་རྒན་གྱིས་དབང་ལུང་མན་ངག་གནང་ཤོག་གི་དེ་ཁོ་རང་དཔེ་དེ་ཞུ་གནང་ཡོད་རྒན་གྱིས། ད་ཟངས་དཀར་ད་འདི་ང་ཚོ་གི་བསྙེན་རྫོགས་བོད་ནང་ལ་བསྙེན་རྫོགས་མང་པོ་བསྒྲུབས་གནང་འདུག་བོད་ས་མ་ཤོར་སྔོན་ལ། རྒྱ་གར་ལ་ཕེབས་ད་རྒན་བསྙེན་རྫོགས་མང་པོ་བསྒྲུབས་གནང་ཤག་དགོན་པ་མང་པོ་ནས་དགེ་ཚུལ་སློང་དུ་མ་མང་པོ་བསྐུར་གནང་འདུག་དེ་ནས་དབང་ལུང་མན་ངག་མང་པོ་གནང་འདུག་དེ་ནས་ཐོག་ལ་རྒན་པས་ ད་མཁན་རིན་པོ་ཆེ་གི་སྐོར་དེ་ད་རྒྱ་ཆེན་པོ་ཅིག་གཟིགས་དགོས་བྱུང་ན། ད་ལྟ་པོད་ཁ་པའི་ནང་ལོགས་ལ་ཨ་ནི་རྗེ་བཙུན་བླ་མ་དམ་པ་བློ་བཟང་གྲགས་པའི་ཨ་ནི་རྣམ་ཐར་བསྟོད་པའི་འཇུག་ངོགས་ཟེར་ཅིག་འདུག་བ། འོ་ད་འདི་རེད་ཟེར། ད་མཁན་རིན་པོ་ཆེ་གི་མཁན་རིན་པོ་ཆེ་འཁྲུངས་ཡ་དེ་1922ལ་འཁྲུངས་འདུག་བ། དེ་ནས་1995ད་བོད་ཟླ་4པའི་གི་ཚེས་པ་15ལ་སྐུ་མྱ་ངན་ལས་འདས་ཤག་ད་དེ་ཡིན་དུས་ཙམ་པ་སྐུ་མྱ་ངན་ལས་འདས་ཡ་ཁོ་རང་དཔེ་ཁོ་རང་ཚེས་བཟང་དུས་བཟང་ཞེ་པོ་ཅིག་རེད་འདུག་བ། ད་བོད་ཟླ་4པའི་ཚེས་པ་15ཟེར་དུས་ཙམ་པ་ང་ཚོ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ག་རེ་ཟེར་དགོས་རེད། དུས་ཆེན་གསུམ་འཛོམས་ཟེར་ནས་ཡོངས་སུ་གྲགས་པ་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་སྐུ་མྱ་ངན་ལས་འདས་འདུག་བ། ད་ཨ་ནི་མཁས་པའི་དབང་པོ་དེ་གི་དེ་སྐུ་མྱ་ངན་ལས་འདས་དེ་སོ་སོ་ལ་རང་དབང་ཡོད་ཙང་ཨ་ནི་ཚེས་བཟང་དུས་བཟང་དེ་འདྲ་ལ་མ་འདུག་ཨ་ནི་གནང་གི་རེད་གསུང་གི་འདུག་བ། འོ་ད་དེ་འདྲ་རེད་ཤག་ད་འདི་ནང་ལོགས་ལ་མཛད་པ་རྣམ་ཐར་དེ་ནང་ལོགས་ལ་ཅིག་ཟེར་ན་ད་མཁན་རིན་པོ་ཆེ་གིས་ག་འདྲས་ཅིག་ཨ་ནི་མཛད་པ་རྣམ་ཐར་སྐྱོང་ཡོད་མེད་ཟེར་དེ་དཔེ་གསལ་གསལ་ཏིང་ཏིང་ཅིག་ཧ་གོ་གི་འདུག་སྒྲ་དང་སྙན་ངག་ཏུ་བཤད་པ་ཡིན་ན། ང་གཅིག་བཤད་ཡོད་རོ། ག་ལ་ན། ང་ཚོ་ཉི་མ་སེ་ར་བྱེས་སྐུ་ཆོས་ལྡན་རིན་པོ་ཆེ། རིན་པོ་ཆེ་ཡང་རྒན་ནང་བཞིན་པས། སྒྲ་སྙན་ངག་གང་མཁས་པ་རེད་བ། ང་ཁ་བའི་ང་། ཉི་མ་དེ་རྒན་བློ་གསར་པ་མཁྱེན་གྱི་རེད་བ། ང་ཚོ་ལས་གཅིག་པ། ད་ལྟ་རྫོང་ཁ་ཆོས་དཔེ་ཆ་ཁྲིད་དེ་ཡོད། ང་གཉིས་ཐོ་ཆེ་དང་མཉམ་འཁེལ་རེད་རོ། དེ་འདི་ཅི་དེ་གང་ལ་ང་སྐུ་ཆོས་ལྡན་རིན་པོ་ཆེ་ངའི་རྒན་ཡིན་པ། སྐུ་ཆོས་ལྡན་རིན་པོ་ཆེ་སྐུ་མདུན་གྱིས་ད་ཤིང་གསལ་ད་ཡོད་ཆ་ང་རང་གཅིག་པོ་ཁྲིད་གནང་སོང་བ། རིན་པོ་ཆེ་བདག་དང་དེ་ནས་ཡག་པོ་རོ། འགྲེལ་བཤད་རྒྱག་ཡ་དཔེ་ཁག་ཁག་རེད། རྒན་རིན་པོ་ཆེ་ལྡོག་ཕྱོགས་ཀྱི་ནང་མར་དེ་མ་ཤིང་གསལ་ད་ཡོད་མ་ཁྲིད་དེ་ག་ལ་བརྡ་ཡི་འགྲོ་སྟངས་དེ་ཚོ་དཔེ་ཁོ་རང་སྒྲ་མཁྱེན་གྱི་རེད་བ། ཞུ་ཁྲིད་གནང་གི་རེད། ར། དེ་ཡིན་ཙང་ད་རྒན་ཁོང་ཡིན་ན་ད་ཤིང་བཟའ་ད་ཡག་པོ་ཆགས་ཡ་ད་དེ་ནས་མིན་འགྲོ་དྲན་འདུག་ངེད་ཀྱིས། རྒན་ད་ངས་ང་སྒྲ་གང་མཁྱེན་གྱི་ཡོད་རེད་བ། རེད་རེད་རེད། བྱས་ཙང་འདི་ཞིག་དེ་ག་ལ་རྒན་གྱིས་ཤིང་བཟའ་ད་ཡོད་ཀྱི་ཕྱག་དཔེ་ཡག་པོ་ཡོད་རེད་ཟེར་ཁ་ད་རྒན་བཀའ་སྤྱི་ཁ་ད་བཀའ་སྤྱི་ཤེས་རབ་ཀྱིས་དམིགས་བསལ་གྱིས་གསུངས་སོང་བ། ངས་འདི་འདྲ་ཡིན་གྱི་རེད་དྲན་སོང་རོ། ཁ་ན་ང་ཁ་ད་ལོས་ཆ་ཡག་པོ་ཆོས་དོན་རིན་པོ་ཆེ་གི་དེ་དུས་ཁྲིད་དེ་གཞུག་གུ་ང་འདི་ངས་སྐད་སྲིད་བཅུག་བཞག་ཡོད་ཆ་ཚང་། ཨ་ནི་ད་མིང་འདི་སྟོན་གྱི་མེད། ང་ཚོ་ཡང་ཅིག་ཕྱག་དཔེ་ཡག་པོ་ཡོད་རེད་བ། འདི་གི་ང་ཡར་རོགས་བྱེད་དང་ཟ་ངས་ཀྱི་ཆ་ཚང་ཤིང་བཟའ་ད་ཡོད་དུས་ང་ལ་གཅིག་པོ་ཁྲིད་ཅིག་ངས་ཁོ་ལ་གཡར་རེད་པ། ཁོ་དེ་ཡོད་རེད་ཟེར་མ་སོང་ཚུ། ཞི་ཉི་མ་སྐད་སྲིད་ར་ཡོང་ར་རོགས་བྱེད་དགོས་རེད་བ། རེད་རེད་རེད། སྐུ་ཆོས་དོན་རིན་པོ་ཆེ་ཆ་ཚང་ཕ་གི་ཕ་གི་ང་རང་གཅིག་པོར་ཆ་ཚང་ཁྲིད་གནང་རེད། ཇི་ལྟར་ང་ཚོ་གཉིས་ལ་རྩོད་ཟེར་ད་ཐུགས་རྗེ་ཐམས་ཅད་ཞུ་དེ་ཡང་རིན་པོ་ཆེ་ཚང་ཁྲིད་གནང་སོང་བ། དེ་ཙང་གཅིག་སུམ་རྟགས་ཤེས་མཁན་དང་སྒྲ་སྙན་ངག་ཤེས་མཁན་གྱི་གཞུང་ཁྲིད་ཡས་དེ་དང་། རེད་རེད། མ་ཤེས་མཁན་གྱི་གཞུང་ཁྲིད་ཡས་དེ་རྦད་ཁག་ཁག་རེད། ཚིག་འགྲེལ་བཤད་རྒྱབ་སྟངས་དང་དེ་ཡོད་རེད་བ་ཅིག་དེ་རེད། འོ་དེ་ཅི་དེ་ག་དེ་འདྲས་ཀྱི་ཡག་པོ་ཆགས་མེད་འགྲོ་དྲན་གྱི་ངེས། ལགས་སོ་ལགས་སོ། ད་འདི་གསུང་འབུམ་པར་སྐྲུན་གནང་། ད་འདི་ག་འདྲས་འགྲེམས་སྤེལ་ཞུ་ཡ་རེད་པས། ག་འདྲས་ག་འདྲས་ཡིན་ན། ད་འདིའི་སྐབས་ན་ཇི་ལ་མང་པོ་ཐོན་ཡོད་རེད་དེབ་རེད་བ། ཨ་ནི་གཅིག་གི་ཚོགས་པ་ཁག་རེད། ད་གཅིག་གི་གྲྭ་པ་དོ་སྣང་ཡོད་མཁན་རེད། མཁས་དབང་ཁག་རེད། དེ་ཚོ་སྒང་ལ་མར་ཕུལ་ཡོད་རེད་ད། ཕུལ་ཡོད་རེད། རེད་རེད། རེད། ད་འདི་ད་དཔེ་ཡག་པོ་ཡོང་ས་རེད། རེད་རེད་རེད། ག་ས་ག་ལ་ཅིག་ཁྱབ་སོང་ན། ཨོ་རེད། ད་ང་ཚོ་རྒན་གྱི་གསུང་དེ་ག་ཚོད་མང་ང་ཁྱབ་ཡ་ཅིག་འདི་རྩིས་རྒྱབ་རེད། ད་ལྟ་ཆ་ཚང་སྟོན་ཁ་སང་སྟོན་ཐུབ་ཡོད་མ་རེད་བ། ཁ་སང་སྐུ་མདུན་ལ་སྤྱན་འབུལ་ཞུས་རྗེས་སྐུ་མཆེད་གནང་ཡས་ཙང་འདི་གི་གནས་སྐབས་ཁ་ཤས་ཁ་ཁ་ཤས་སྟོན་ཡོད་རེད་བ། ད་མང་ཆེ་བཞིན་ལས་ད་དེ་རེད། ད་འདི་ཆ་ཚང་ཅིག་ལ་འགྲེམས་སྤེལ་ཅིག་གནང་ཐུབ་ན། རེད་རེད། དཔེ་ཕན་ཐོགས་ཡོད་ས་ རེད། རེད་རེད། མང་པོ་སྟོན་ཡོད་རེད། ད་ན་ཁྲིག་རྩེ་རིན་པོ་ཆེ་དང་པོ་དགོངས་གཞི་ཁོ་རང་འདི་ག་རང་རེད་ཤག་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་བཙོང་ཡས་ཀྱི་ཚོང་སྒྱུར་གྱི་སྡེ་ཚན་མ་ཡིན་པ་བྱས། ད་འདི་ཨ་ནི་ཕུལ་ཡས་རེད། གསུང་འབུམ་འདི་ཨ་ནི་དངོས་གནས་ཁོ་རང་དངོས་ཡོད་གནས་ཚུལ་ལ་ཨ་ནི་སློབ་གཉེར་བྱེད་མཁན་དང་དངོས་ཡོད་གནས་ཚུལ་ལ་དོན་གཉེར་ཡོད་མཁན་ཚོ་ལ་ང་ཚོ་གིས་ཕུལ་ཡས་དང་། ད་ཨ་ནི་དཔེ་མཛོད་ཁང་ག་བ་ལ་ཨ་ནི་དཔེ་ཆ་ཀློག་མཁན་མང་པོ་ཡོང་གི་འདུག་འདི་ཚོའི་རིགས་འདི་ལ་ཡ་འདི་ཚོ་ཆ་ཚང་གི་ཐོ་ཅིག་བསྡུས་ཡོད་རེད། འདི་ཚོ་ལ་མ་དང་པོ་དེ་ཡང་ཕུལ་ཡས་བྱས། འོ་དེ་ནས་ད་ང་ཚོ་གི་ཁ་སང་1000་འདྲ་བོ་ཅིག་ཚད་བརྒྱབ་ཡོད་རེད། དཔེ་ཆ་ད་1000་ཡིན་དུས་ཙམ་པ་པོ་ཏི་12་ཡིན་དུས་ཙམ་མང་པོ་ཞིག་འགོར་གི་འདུག་དེ་སོང་ཙང་ཁོས་ཁ་སང་དེབ་གཅིག་ལ་ཆ་ཚང་སྤྲད་ཐུབ་མི་འདུག་ས། ཨ་ནི་དེབ་གཅིག་ལ་སྤྲད་མ་ཐུབ་འདྲ་རེད་ན་ང་ཚོ་ལ་ད་ནི་དབུ་བཀའ་ལན་བྱས་ཡིན། ཨ་ནི་དབུ་ཆ་བྱས་ཡིན། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྤྱན་འབུལ་ཞུ་ཡས་ཡིན་ཟེར་ལབ་དུས་ཙམ་པ་ལ་ཁོང་ཚོ་གིས་སྦག་ས་དགའ་རབ་ཅིག་སླེབས་རེད། འོ་དེ་ནི་རེད། ད་དེ་ཡག་པོ་འདུག་ར། ད་ང་ཚོ་ཟླ་བ་གཅིག་གཉིས་ནང་ལོགས་ད་ཁོང་ཚོ་ཆ་ཚང་པར་བྱས་ཚར་གི་རེད་བ། རེད་རེད། ཨ་ནི་དེ་རྗེས་ལ་ང་ཚོ་གི་དཔེ་མཛོད་ཁག་དེ་བ་དང་ཨ་ནི་དངོས་གནས་ཁོ་རང་ཨ་ནི་ཅིག་དོན་གཉེར་ཡོད་མཁན་དང་དེ་ཚོ་ལ་ཕུལ་ཡས་དང་ད་དེ་འདྲ་དེ་རེད་ཤག་རིན་པོ་ཆེ་དགོངས་གཞི་དེ། ལགས་སོ་ལགས་སོ། ད་དེ་ཡག་པོ་ཞིག་འདུག་ད་དེ་གཙོ་བོ་ལ་དྭགས་པ་གཙོ་བོ་དེ་ཚོ་གི། རེད་རེད་རེད། སོ་སོ་གི་ལུང་པ་ནང་ལོགས་ནས་མཁས་པ་བྱུང་ཡོད་པ་དེ་ཧ་གོ་ཡ། འདི་རེད། དངོས་གནས་རེད། ཨ་ནི་ད་ལ་དྭགས་པ་གཅིག་པུ་མ་རེད། འདི། སོ་སོ་ལུང་པའི་ནང་ལོགས་ལ་མཁས་པ་བྱུང་ཡོད་པ་དེ་སོ་སོ་ཧ་གོ་ཡ་དང་། ཧ་གོ་བ་ཙམ་དུ་མ་ཟད། འདི། དེ་གི་དེབ་དེ་སོ་སོ་ཀློག་ཡ་འདྲ་བོ། འོ་འདི་རེད། དེ་འདྲ་ཡིན་ན་ ལོ་ངེས་འགྲོ་ཡ་ཁྱད་པར་རེད་རེད། དངོས་གནས་རེད། དེ་འདྲ་ཡི་བྱེད་དུས་ང་རང་ཚོར་སྣང་ནང་ལོགས་ལ་ག་རེ་ཡོང་གི་འདུག་ཟེར་ལབ་ན། དེ་འདྲ་ཡིན་ཙང་དྭགས་པོ་ཐར་རྒྱན་མ་ཀློག་མཁན་གྱི་བཀའ་བརྒྱུད་པ་དང་ལམ་རིམ་ཆེན་མོ་མ་ཀློག་མཁན་གྱི་དགེ་ལུགས་པ་གཉིས་རྩོད་རྒྱག་བསྡད་ན་ད་བྲོ་བ་ཆེ་མི་འདུག་ཨ། འདི་རེད། འོ་འདི་རེད། དེ་ཀློག་བཞག་ན། རེད་རེད། དེ་བྲོ་བ་འདུག་ཨ། རེད་རེད། ཀློག་བཞག་ན་ནང་དོན་གཅིག་པ་རེད། ཨ་ནི་ནང་དོན་གཅིག་པ་རེད། ཨ་ནི་གཞི་ནས་དད་པ་སླེབས་ཀྱི་རེད། འདི་རེད། དངོས་གནས་རེད། རེད། ཀློག་མེད་དུས་ཙམ་པ་ལ་ཨ་ནི་གཞི་ནས་དེ་ནི་རྩོད་གྲྭ་རྒྱག་ཁ་བྱེད། ང་གི་ཕྱོགས་དང་ཁོའི་ཕྱོགས་ཟེར། ཡག་པོ་ཅིག་ཀློག་བཞག་དུས་ཨ་ནི་ཆ་ཚང་གཅིག་པ་རེད་དེ་ཡང་ན། དེ་ཡིན་ཙང་ང་རང་ངའི་ཚོར་སྣང་ལ་ཅིག་གཙོ་བོ་ནི་དཀའ་ཆེན་གྱི་སློབ་མ་ཡིན་དང་ཅིག་ཞེན་ཁོག་འདྲ་བོ་བྱས་པ་གཅིག་པོ་མ་ཡིན་པ། དེབ་དེ་ཀློག་ཐུབ་ན། འདི་རེད། དངོས་གནས་རེད། ཨ་ནི་ཏོག་ཙམ་ཤེས་ཐུབ་ན་ཨ་ནི་སོ་སོ་ལ་སྤོབས་པ་སྐྱེ། སྤོབས་པ་གདེང་གི་སྤོབས་པ་དེ་ཞེན་ཁོག་གི་སྤོབས་པ་མ་ཡིན་པ། འདི་རེད། དངོས་གནས་རེད། རེད་བ། འདི་རེད། ཚོ་ཡང་ཀློག་ཐུབ་ན་ཡག་པོ་ འདི་རེད། དངོས་གནས་རེད། འདི་རེད། ད་གཅིག་ནི་རྒན་གྱིས་རྩོམ་བཞག་རྒྱུ་ཕྱི་ད་དང་ཕྱི་འཇུག་དཔེ་ཆ་ལྟ་མཁན་ཚོ་སྐུལ་མ་དེ་ཞུས་འདུག་ད་ཉི་མ་དངོས་གནས་ཁོ་རང་འདི་འདྲ་ཞིག་གི་མཁས་པ་ཆེན་པོ་ཞིག་བྱུང་འདུག་བསམ་གྱི་རེད་བ། བོད་ནང་ད་དཔེ་མང་པོ་བྱུང་ཡོད་རེད། ད་ཞིག་ལ་རྒྱལ་ཁབ་ཆེན་པོ་རེད་རེད་བ། ལ་དྭགས་ནས་ཡང་གཅིག་གི་མཁས་པ་མང་པོ་བྱུང་ཡོད་རེད་དེ། གསུང་རྩོམ་འདི་ནི་འཇོག་མཁན་འདི་རྒན་མ་གཏོགས་ཕལ་ཆེར་བྱུང་མི་འདུག་བ། དེ་ཡིན་ཙང་ད་མ་འོངས་པ་ནས་ཡང་བྱམས་པ་གི་ཕྱག་དཔེ་འདི་འཛིན་མཁན་གདན་ས་ཁག་རེད། བཤད་གྲྭ་ཁག་རེད། ག་བ་ཚོ་ཡོད་རེད། འདི་ཚོ་གིས་མ་འོངས་པ་ནས་ང་དཔེ་ཆ་ལྟ་ནས་ད་གཅིག་གི་མདོ་སྔགས་རིག་གནས་འདི་བྱེད་པ་སྦྱང་དགོས་ཀྱི་འདུག་མ་འོངས་པ་གསུང་རྩོམ་རྒྱག་ཐུབ་ནས་རང་ཚོ་གཅིག་གི་སློབ་སྦྱོང་གང་ཤེས་པ་ཡིག་ཐོག་ལ་ཕབ་ཐུབ་ན་ཡག་པོ་འདུག་བ་ཟེར་སྐུལ་མ་ཐེབས་ཡས་ལ་ཞུ་ཕན་གྱི་ད་དེ་རེད་བ། རེད་རེད་རེད། ཏན་ཏན་རང་ད་རྒན་ཚོ་ངག་གི་དབང་ཕྱུག་ར། ད་རང་ངག་གི་དབང་ཕྱུག་རེད། ཁོ་རང་དངོས་གནས་ག་ལ་རྒྱབ་ད། རེད། ཧ་ལས། ཁ་སང་རྒན་ཤེས་རབ་ང་ལ་སོགས་ཀྱི་དེབ་ངས་ང་ཚོ་དཔེ་མཛོད་ལས་རེད་བ། རེད། ལས་དུས་ངས་དང་པོ་དཀར་ཆག་ལྟ་ཡིན། ལགས། དཀར་ཆག་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ག་ལ་ན་དེ་རིང་ཁ་སང་མི་གང་བྲེལ་བ་ཚ་བོ་རེད་བ། བྲེལ་བ་ཚ་བོ་འདི་གང་ལ་སྔོན་མ་བཀྲ་ཤིས་ལྷུན་དཔེ་ཆ་དེ་ཚོ་དཀར་ཆག་ཡོད་མ་རེད། ཡིན་པ་ཡིན་པ་དེ་རེད་ཚོ་དཀར་ཆག་ངས་ཁ་སང་རྒན་ཤེས་རབ་ལ་ཡིན་དཀར་ཆག་ཡོད་མ་རེད། ཁ་སང་ངས་དེབ་དེ་དཀར་ཆག་ག་འདྲ་བྱས་ཡིན་ན་རེད་ཤག་ད་དཀར་ཆག་དཔེ་ཡག་པོ་བྲིས་ཤག་ད་དཀར་ཆག་བྲིས་ན་ག་རེ་འདུག་ལབ་ན། འོ་ད་འདི་ན་དཀར་ཆག་ད་འདི་ངས་འདི་བལྟ་དགོས་འདུག་བསམ་ན་བལྟས་ཚར་རེད། རེད་རེད། དེ་མ་གཏོགས་དེབ་ཆ་ཚང་ཀློག་ནས་མི་འདུག་ཀློག་རོགས་བྱེད་མ་ད། དེ་ན་སྐར་ཆ་དང་ང་ཁོ་རང་དགོས་ཏག་ཏག་ལེན་གྱི་རེད་བ་དགོས། རེད་རེད་རེད། བ། དཔེར་ན་འདི་ན་ཅིག་ལོ་རྒྱུས་རེ་ཞིག་དགོས་ཀྱི་ཡོད་ན་ལོ་ཙཱ་བ་རིན་ཆེན་བཟང་པོའི་ལོ་རྒྱུས་ཅིག་དགོས་ཀྱི་འདུག་ལབ་ན་ཁོ་ས་བཅད་ཁ་བོ་དང་དེ་ལམ་སང་ཁ་ཐུག་ལེན་བྱེད་དགོས་རེད་བ། ཡ་ཤིང་བཟའ་ལྟ་བུ་ཁོ་སྐར་ཆ་ནང་ག་རེ་དགོས་ཡོད་ན་ཁོ་ལམ་སང་ལེན་ཐུབ་ཀྱི་རེད་བ། སྐར་ཆ་འབྲི་དགོས་དེ་དཔེ་གལ་ཆེན་པོ་འདུག་དེ། ཁ་སང་ཉི་མ་ཁྱེད་རང་ཚོ་གཟིགས་ཡོད་ད་ལྟ་དེ་ག་རེ་ཟ་མཁས་པ་འདི་ཡོད་བ། མཚན་དེ་ག་རེ་ཟ་འབྲུག་ལ་མང་པོ་བཞུགས་ཀྱི་འདུག་ག་རེ་ཟ། སངས་རྒྱས་མཉན་པ་རིན་པོ་ཆེ། མ་མཉན་པ་རིན་པོ་ཆེ་མ་རེད། བྱམས་པ་ཞུ་བ། རིན་པོ་ཆེ་ན་མི་ན་ཅན་ཕེབས་ཀྱི་འདུག་ག་རེ་ཟ། རྫོང་སར་མཁྱེན་བརྩེ་རིན་པོ་ཆེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ། རྫོང་སར་མཁྱེན་བརྩེ་གསུངས་འདུག་ད་དེ་རིང་ཁ་སང་མི་འདུག་དུས་ཚོད་ཡོད་མ་རེད་ད། རེད་རེད་རེད། རེད། བརྗོད་གཞི་ཁོ་རང་སྒང་དེ་ལ་བརྗོད་གཞི་གང་འདི་ག་ནས་དཔེ་ཏག་ཀློག་ཆ་ཡ་ཅིག་བཟོ་དགོས་རེད། ལ་རེད་ལ་རེད། མི་འདུག་དུས་ཚོད་ཡོད་མ་རེད་ཟེར། ལ་ལ། དེ་རིང་ཁ་སང་གཞུང་ཡི་གེ་བཏང་དེ་ག་རེད་ད། ལ་རེད་ལ་རེད། སྒང་དེ་ལ་བརྗོད་གཞི་དེ་མ་སྒང་ཀློག་མ་རེད་ཡི་གེ་དེ་རེད། དེ་ཡིན་ཙང་ང་ཚོས་ད་དཔེ་ཆ་རེ་བ་བརྩམ་གི་ཡིན་ན། དཀར་ཆག་དེ་དཔེ་གལ་ཆེན་པོ་རེད་འདུག་ཨ། དཀར་ཆག་དེ་ཡོད་ན་ཁོ་ལྟ་བདེ་པོ་ཤུགས་ཆེ་ག་དེ་དེབ་དེ། དེ་ཁྱོད་རང་ཚོ་དཀའ་ལས་ཤུགས་རྒྱབ་ཤག་དེ་ངས་ཁོ་དངོས་དགའ་པོ་བྱུང་། ཡིན་ཟེར་ཡག་ག་ཅི་རེད་ད། ཧ་ལས་པ་རེད། ད་དེ་འདྲའི་འདྲ་བོ་ཅིག་རྗེས་མ་ཡང་ཁོང་རྣམ་པ་ཚོས་ འདི་རེད། དངོས་གནས་རེད། དཀའ་ཆེན་རྡོ་རྗེ་རྒྱལ་མཚན་གྱི་གསུང་འབུམ་པོད་15་ལ་ཡང་ན། རེད་རེད། འདི་རེད་མང་སེ་ཨེ། རེད་རོ། འདི་རེད་དངོས་གནས་རེད། འདི་ང་ཚོ་ཡང་འདི་ལ་དྭགས་ཀྱི་དེ་ཨེ་ཙི་ཅིག་མིག་འདྲ་བོ་ཅིག་ཕྱེ་ཐུབ་ན། འདི་འདི་རེད། ཨ་ནི་གར་ཞ་སྤི་ཏི་ཁུ་ནུ་ཡིན་ནའི་འདྲ་འདུག་འདི། དེ་ནས་གཅིག་གི་མོན་ལ་དྭགས་དང་། རེད་རེད། དེའི་ཁ་སོ་མོན་དང་འབྲུག་དང་བལ་ཡུལ་ཁུལ། ང་ཡང་གཅིག་འདུག་བ་ཞུས་བཞག་ན་བལ་ཡུལ་ཁུལ་ལ་ཡག་པོ་འདུག་ད། ཨ་ལས། ང་ཚོ་བལ་ཡུལ་ཁུལ་ལ་ཡིན་ན་ཙུམ་ཡིན་ནའི་འདྲ་འདུག་དོལ་པོ་ཡིན་ནའི་འདྲ་འདུག་རྟ་མང་ཡིན་ནའི་འདྲ་འདུག་ཤར་པ་ཡིན་ནའི་འདྲ། སོ་སོ་གི་རིག་གཞུང་སྒང་ལ་བྲིས་མཁན། ལོ་རྒྱུས་བྲིས་མཁན། ད་དེབ་བྲིས་མཁན། དྲང་པོ་བཤད་ན་ཞེ་པོ་མང་པོ་འདུག་ད། ཡོད་ཡོད་ཡོད། དཔེ་མང་པོ་འདུག་མ་ཁྱེད་ཚོ་ཁོ་ཚོ་གི་འདི་ག་ན་བཤད་གྲྭ་ཁག་ཏུ་ཡོད་རེད་བ། ང་འདི་རྒྱུས་ཡོད་ག་ལ་ན་ངའི་དགེ་ཕྲུག་ཞིག་ཡོད་རེད་བ། ད་ལྟ་ཁོ་རང་སྐྱེམ་ཆེ་བ་རྣམ་གྲོལ་གླིང་ཐོན་རེད། ལགས་སོ། ཟླ་བ་ཤེས་རབ་ཟེར་མཁན་ཞིག་ཁོ་སེ་ར་ལ་ཕལ་ཆེར་གཟུགས་པོ་བབས་ལྟར་རེད་བ། ང་ཚོ་སྤི་ཏི་ཡོང་དགོས་རེད། དེ་རྗེས་ལ་ཁོ་སྐྱེམ་ཆེ་བ་འགྲོ་རེད་ད། སྐྱེམ་ཆེ་བ་མཁན་པོ་བཏང་། ཁོ་ཚོ་ད་ལྟ་ཁོའི་གསུང་རྩོམ་དེབ་གཉིས་འདུག་བྱས་ཙང་། དཔེ་ཡག་པོ་བཏོན་ཤག་ན་ནིང་ང་ཁོའི་དེབ་གཉིས་བསྐུར་འདུག་ཨ། དེ་རེད་འདུག་ང་ཚོ་འདི་ནང་བཞིན་ང་ཚོ་སྐབས་ལ་ཡང་ང་སྨིན་གྲོལ་གླིང་དཔེ་ཆ་ཁྲིད་བསྡད་ཡོད་རེད་བ། ཁོ་ཚོ་འཆད་རྩོད་རྩོམ་གསུམ་ཟེར་གྱི་འདུག་རེད་བ། ཆེ་བ་ལབ་ན་ཁོང་ཚོ་དགེ་སྐོས་ལ་ལོན་སྤྲད་ང་འགྲོ་མྱོང་རེད་བ། དགེ་སྐོས་ལ་ལོན་སྤྲད་དགོས་ད། དེ་རིང་ང་འཆད་པ་བྱེད་ཀྱི་ཡིན་ཟེར་ནས། ཨ་ནི་དགེ་འདུན་གང་ག་ཡར་ཁ་ལོག་ཆོག་ཁོ་མར་ཁ་ལོག་ཨ་ནི་ཁོས་ཤེས་ཀྱི་འདུག་ཁོ་རང་ག་རང་བཤད་བཅུག་གི་འདུག་འདི་གལ་ཆེན་པོ་ཞེ་པོ་རེད་ཟེར་མཁན་འདི་ག་ལ་ན་བཤད་གོམས་གཤིས་དེ་ཤུགས་ཐེབས་ཀྱི་འདུག་མང་གི་སྐྱེས་མ་རེད་ཤེས། དེ་ནས་ཡང་ག་རེ་བྱེད་ཀྱི་ད་ཡང་གཅིག་གིས་རྩོམ་གྱི་རེད། ཁོ་རང་རྩོམ་འཁྱེར་ཡོང་གི་འདུག་རྩོམ་ཤོག་ཀློག་བཅུག་གི་འདུག་འདི་ང་ཚོ་སྨིན་གྲོལ་ལ་འདི་བྱེད་ཀྱི་འདུག་འཆད་རྩོད་རྩོམ་གསུམ་ཟེར་གྱི་འདུག་ད་ད་ལྟ་ང་ཚོ་གདན་ས་ཁག་ཕྱིས་སུ་ད་འདི་གི་ནང་རྩོམ་འདི་རེད་སོ། ངས་མ་རྩོད་ཡ་དེ་མ་གཏོགས་འཆད་ཡ་དེ་ཇི་ར་ཅི་མེད་བ། དེ་མི་འདི་ག་ན་ཉམས་མྱོང་མི་འདུག་རེད་བ། ངས་ང་རང་ཉམས་མྱོང་དུ་བཤད་དགོས་རེད་བ། ང་སེ་ར་བྱེས་སློབ་གཉེར་བརྒྱད་བྱས་པ་2014་ནས་2017་བར་དུ། ད་ཉི་མ་ཕྱག་དཔེ་ཡག་པོ་ཕྱག་དཔེ་དཔེ་ཡག་པོ་རེད་ད། ནམ་རྒྱུན་བཤད་དེ་གི་གོམས་གཤིས་དེ་མེད། གྲྭ་མང་དཀྱིལ་ལ་གཅིག་བཤད་ལབ་ན། ཆོས་ར་གཅིག་མ་གང་ཡོང་གི་འདུག་ལབ་ནས། ཡོང་ཡོང་གི་འདུག་ལག་པ་འདར་གི་རྐང་པ་འདར་གི་ཤུ་གུ་འདར་གི་འདུག་རེད་བ། ད་ང་ཚོ་ཉི་མ་སེ་ར་བྱེས་སློབ་གྲྭ་འགྲོ་རེད་བ། སེ་ར་བྱེས་སློབ་གྲྭ་འདུག་ན། སློབ་ཚན་ཕན་མེད་འགྲན་བསྡུར་ཟེར་ཞོར། སློབ་ཚན་ཕན་མེད་འགྲན་བསྡུར་སྤུ་གུ་ཚོས་ཕར་ཚུར་འགྲན་བསྡུར་བྱེད་དགོས། བཤད་རེས་བཙག་དགོས་རེད་བ། སྲོང་བཙན་སྒམ་པོ་གཉའ་ཁྲི་སྒམ་པོ་ཁྲི་རལ་སྒམ་པོ་ཁམས་ཚན་ཁམས་ཚན་བཙུགས་བྱས་ད་དེ་ན་བཤད་རེས་བཏང་དགོས་རེད་བ། ང་ཚོ་སྤུ་གུ་ཆུང་ཆུང་དེ་རིང་གོམས་གཤིས་ཡོད་དུས་ག་ལ། རྗེས་མ་སློབ་གཉེར་རྒན་བྱེད་དུས་ག་ལ། ཤེས་ཡིན་ང་ངའི་རོགས་པ་བསོད་ནམས་བེད་སྤྱོད་ཟེར་གྱི་ང་གཉིས་གཙོ་བོ་མང་ཆེ་བཤད་དེ་ཡིན་ཏེ། ལོ་གཅིག་གི་འགྲོ་དེ་ནས་ག་ཚོད་མ་གཏམ་བཤད་བྱས་ད་ཅིག་བཤད་དགོས་རེད་བ། འདི་ཁོ་གོམས་གཤིས་ཡོད་མེད་ལ་རག་ལས་ཡོད་དོ། རེད། འདི་ནང་བཞིན་ང་ཚོ་གི་ད་རྩོམ་ཡས་འདྲ་བོ་ཡིན་ན། ཕྱག་དཔེ་གཟིགས་དུས་སྒང་ལ་ད་རྒན་ཁྱོད་ཚོ་ཕྱག་དཔེ་གཟིགས་དུས་སྒང་ལ་ད་རིག་གནས་ཡག་པོ་ཤེས་ཀྱི་ཡོད་ན། གང་གཟིགས་དུས་མང་པོ་དོགས་གཅོད་མང་པོ་རག་གི་འདུག་ཡ། ཅིག་གཟུགས་སྦྱོང་མང་པོ་ལྟ་དགོས་རེད་བ། ཁ་ཚུར་ཁ་ཚུར་མ་ཡིག་ཏུ་ཡིག་ཐོག་པ་པིང་པ་པིང་བྱས་ན་རྗེས་མ་དེབ་ཞིག་སློང་འགྲོ་རེད་ད། ད་རྗེས་མ་དཔེ་ཆ་ལྟ་ཚེ་འཇུག་གི་ཡང་རྩོམ་ཡིན་ན་འདི་ཏོག་ཙམ་ཁག་པོ་རེད་བ། དེ་ཁོ་ཚོ་ཁག་པོ་རེད་ཤག་འགྲིག་གི་འགྲིག་གི། ང་ཚོ་གི་ལ་ཟིན་བྲིས་རྒྱག་བཞག་རྒྱུ་དེ་ཚོ་འོ་དེ་སྤུས་དག་སྤུས་དག་པོ་ཆགས་ཡོད་རེད། ཁོ་དོགས་གཅོད་མང་པོ་བྱས་བཞག་ཡོད་རེད། ཞིབ་འཇུག་པ་ཙམ་དེ་གཞུང་ལ་བདེ་པོ་བྱས་བཞག་ཡོད་རེད། མང་པོ་ལྟ་ཡོད་རེད་བ། མཐོང་རྒྱ་ཆེན་པོ་ཆགས་བསྡད་ཡོད་རེད་བ། ཁ་ཚུར་ཁོ་ཚོ་ཡིག་ཐོག་ཕབ་ཐུབ་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་ཆ་ལྟ་གི་ལྟ་གི་ཁྲིད་ཀྱི་ཁྲིད་ཀྱི་ཡིག་ཐོག་ཕབ་ཡོད་རེད། དཔེ་གལ་ཆེན་པོ་རེད། ཁ་སང་ཉེ་ཆར་རང་ངས་ང་ཚུར་མ་ཡོང་གོང་ལ་ངས་དེ་ཅིག་གསུངས་ཡིན། ག་རེ་ཟེར་ན་ངས་མཛོད་ཆ་ཚང་ཅིག་ཁྲིད་ཡིན་པ། མཛོད་ཆ་ཚང་ཅིག་ཁྲིད་དུས་ཙམ་པ་ལ་ནི། གཅིག་གིས་གཅིག་རེའུ་མིག་ཅིག་དགོས་འདུག་གཉིས་དེ་སྔ་མ་ངས་མདོའི་རེའུ་མིག་ཅིག་བཟོས་སོང་རང་བཟོས་སོང་། མདོའི་དེ་ནང་ལ་ད་ནི་དོན་ཚན་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ནས་ཁོང་ཚོ་གིས་ད་མཛོད་ལ་ཡང་དགོས་འདུག་ཟེར་གི་མང་པོ་བྱུང་སོང་། དེ་ནས་ངས་ད་ལོ་མཛོད་ཆ་ཚང་ཅིག་ཁྲིད་ཡིན་པ། མཛོད་སྟོད་ཆ་སྨད་ཆ་འཛིན་གྲྭ་གཉིས་ཀ་ཆ་ཚང་ཅིག་ཁྲིད་ཡིན་པ། དེ་ཁྲིད་ཀྱི་ཁྲིད་ཀྱི་མཛོད་ཀྱི་རེའུ་མིག་ཅིག་བཟོས། མཛོད་སྟོད་ཆ་སྨད་ཆ་ཆ་ཚང་གི་རེའུ་མིག་རེད་ད། འོ་དེ་ཡང་ཅིག་ ཁ་སང་ངེད་ཅག་ར་བཟོས་ནས་དྲ་ཐོག་སྒང་ལ་གཅིག་བཏང་ཡིན་ཏེ། ད་མི་དེ་ཚོ་གི་ཞུ་ཡག་པོ་འདུག་གཅིག་འདུག་གཉིས་འདུག་ཟེར་གི་འདུག་ད་དེ་ཁོ་ཁ་ཐུག་ཁ་ཐུག་ཁྲིད་ཁྲིད་ཀྱི་ཁྲིད་ཀྱི་བཟོ་གི་བཟོ་གི་བྱས་ན་སོ་སོ་ལ་ཡང་དཀའ་ངལ་མི་འདུག་བ། འདི་རེད། ཨ་ནི་ཁོ་ཞིབ་ཞིབ་ཚར་འགྲོ་གི་འདུག་བ། འདི་རེད། དཔེ་ཆ་ལྟ་བསྡད་ཡོད་རེད་བ། ཤེས་ཡ་དེ་ཡག་རེད་འདྲ། འདི་རེད། འོ་དེ་འདི་རེད། དེ་འདི་རེད། དེ་འདི་རེད། ཨ་ནི་པ་རུ་ཅི་ལ་ཡར་འགྲོ་མར་འགྲོ་བྱེད་དུས་དུས་འདུལ་བ་དང་མཛོད་དང་སྔགས་དེ་ཚོ་བྲིས་ཏེ་ཞུ་རྩོད་ཡ་རག་གི་བ་མ་ར། འདི་རེད་རེད་རེད། འདུལ་བ་གཅིག་སྟེ་འདུལ་བའི་གི་ཆ་ཚང་གི་རེའུ་མིག་བཟོས་བསྡུས་དོན་བཟོས་འདི་བོད་ནང་ལ་པར་བརྒྱབ་ཤག་རེད། ཆོག་མཆན་མེད་པའི་ཐོག་ནས། ཨ་ནི། ཨ་ནི་མཛོད་སྟོད་ཆ་སྨད་ཆ་གི་འདི་རེད། དེ་ཡང་། ཨ་ནི། མཛོད་སྟོད་ཆ་སྨད་ཆ་གཉིས་ཀ་ཆ་ཚང་ཅིག་ཡོད་རེད། དེ་འདི་ནས་འགྲོ་ཞུ་མི་བཟོ་བཞག་ཡོད། ད་འདི་ཚོ་ང་ཚོ་བཟོ་ཡོང་དུས། ནི་ག་རེ་ཟེར་དགོས་རེད། ཡང་གང་ཡོད་པ་དེ་མར་བཤུས་ཏེ་དེ་ཡང་དྲ་བ་ཞིག་འོ་དེ་རེད་དེ་རེད་དེ་རེད། ཡང་མིན་ན་རེའུ་མིག་བཟོས། ཡང་མིན་ན་ལྟ་བདེ་པོ་བཟོས། ཡང་མིན་ན་བསྡུས་བསྡུས་བཟོས། ཡང་མིན་ན་བརྗོད་གཞི་གཅིག་སྒང་ལ་ཞིབ་ཚགས་པོ་སྒང་ལ། འོ་དེ་འོ་དེ་དེ། ད་རྩོམ་ལས་ཀྱི་རྩོམ་དགོས་ཡ་གི་ད་ལྟ། ཨ་ནི་མི་ཉག་ཀུན་གསལ་གྱི་སྤྱོད་མ་རེད་གོ། མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་གི་འགྲེལ་པའི་མགོ་དེ་ལ་གཞུང་ལུགས་རྩོམ་དགོས་པའི་རྒྱུ་མཚན་འདྲ་བོ་ཅིག་བཞི་ལྔ་ཞིག་དྲངས་བྱས་དེའི་ནང་ལོགས་ནས་ཡང་མིན་ན་མེད་རྒྱུ་དེ་ཚོ་གསར་བ་ཅིག་གཏོང་བྱས། ཡང་མིན་ན་སྔས་མ་ཡོད་དེ་ཡོད་པ་དེ་བསྡུས་དགོས། འོ་སྙིང་བསྡུས་སྟབས་བདེ་པོ་རེད། ཡང་མིན་ན་གཞུང་ཆུང་ཆུང་ཆུང་ཅིག་སྒང་ལ་ཞིབ་ཚགས་དེང་སང་གི་རེད་ཟེར། འདི་རེད་རེད། དེ་འགྲོ་དགོས་རེད། གཞན་མ་གཏོགས་ད་ཡང་འདྲ་བོ་འདྲ་བོ་ཞིག་མར་བྲིས་འགྲོ་ན་ཡང་འདི་རེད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 ། འདི་རེད་རེད། གང་ལྟར་ཡིན་ནའི་སོ་སོ་ལ་ལ་ད་ཕན་གི་ར། འདི་རེད་རེད་རེད། ད་རེའུ་མིག་འདྲ་བོ་ཅིག་བཟོས་པ་ཡིན་ན་མི་ལ་སྟབས་བདེ་བོ་ཅིག་གི་ངོས་ནས་གོ་བ་རག་ཐུབ་འདུག་བ། འདི་ཡག་པོ་ཤོད་འདུག་བ། ངོ་མ་ང་ཚོ་གཉིས་ཀྱིས་གཅིག་བཟོས་ཡ་བྱས་རེད་ད། རྗེ་རིན་པོ་ཆེ་ག་རེ་ཟེར་དེ་རིང་ཁ་སང་ལོ་རྒྱུས་སྐབས་ལ། མི་འདུག་དུས་ཚོད་མི་འདུག་ག་ལ། སྟབས་བདེ་ག་ནས་ཡོང་གི་འདུག་ར། གཅིག་གིས་གཞུང་ཁོག་འདྲ་བོ་བྲིས་ཏེ་ག་འདྲ་བཤད་དགོས་ཀྱི་འདུག་མང་པོ་ཀློག་མི་དགོས་བ། དོན་དུ་དེ་ལེན་ཐུབ་ཡིན་ན་འདི་ཕན་ཐོགས་ཆེན་པོ་ཡོང་གི་རེད། གང་ལྟར་ད་བྲིས་ཡས་དེ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་དར་སྲོལ་ཅིག་སླེབས་དགོས་ཡ་དེ། འདི་རེད། འདི་གལ་ཆེན་པོ་རེད་ར། ད་འདི་ལ་ང་ཚོ་གི་གལ་ཆེ་ཤོས་དེ་རིག་གནས་དེ་སྦྱང་དགོས་འདུག་བ། ཡིན། ད་དཔེ་ཆ་བ་ཅིག་ཡིན་པ་ཡིན་ན་ད་འདི་དེ་མཁན་རིན་པོ་ཆེ་གསུང་འབུམ་གྱི་རིག་གནས་དེ་ཚོ་སྦྱང་བ་ཡིན་ན་དཔེ་ཆ་གོ་བ་སྐྱེ་ཡ་དང་དཔེ་ཆ་གོ་བ་རག་སོང་ན་ཨ་ནི་ད་དེ་ག་ལ་ཡིན་ན་དོགས་གཅོད་འབྲི་ཡ་དེ་ཚོ་སོ་སོའི་འཆད་རྩོད་དེ་ཡོད་རེད་པ། འཆད་པ་དང་རྩོད་པ་དེ་ཡོད་དུས་ཙམ་པ་ལ་ད་རྩོམ་པ་ལ་ཡ་དཀའ་ངལ་མེད་པ་ཆགས་འགྲོ་གི་འདུག་ད་འདི་ཐོག་ལ་ང་ཚོ་གི་ཅིག་རིག་གནས་དེ་སྦྱང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་དཔེ་ཆ་བ་ཡིན་ན། ད་འདི་འདྲའི་ཕྱི་ནས་ལ་དྭགས་ནང་ལོགས་ལ་གསུང་རྩོམ་མང་པོ་ཡོད་ནི་མང་པོ་བྱེད་ཐུབ་ཡོད་འདི་རེད། སྨོན་ལམ་ཡོད། འདི་རེད། ད་ནི་རྒན་དཀའ་ཆེན་བློ་བཟང་ཤེས་རབ་ལགས་ཀྱིས་ཡང་གསུང་འབུམ་པོད་ལྔ་ཙམ་བྱུང་ཚར་སོང་། རེད། ད་དྲུག་པ་དེ་ཕལ་ཆེར་ད་དྲུག་པ་དེ་ཡང་ཨ་ནི་བྱུང་བ་འདྲ་བོ་ཅིག་རེད། བདུན་པ་དེ་ཡང་ད་ལྟ་ངས་ཀམ་པུ་ཊར་ནང་ལ་བཙུགས་ཏེ། ག་རེ་ཟེར་ན། དང་པོ་བཏང་ཡང་རྟགས་རིགས་ཀྱི་སྐོར་ཅིག་རེད། དེ་ད་ལྟ་དཔེ་མཛོད་ལ་སླེབས་འདུག་བ། དེ་ནས་གཉིས་པ་དེ་ལ་དྭགས་ལ་ནང་ཆོས་ངོ་སྤྲོད་ཅིག་ཡོད་རེད། དེ་ཡང་ཡོད་རེད། དེ་ནས་ཨ་ནི་གསུམ་པ་དེ་ད་ལྟ་འདི་རེད། ད་རྒན་ལགས་ཀྱི་གསུང་འབུམ་འདི་ཆ་ཚང་ང་ཅིག་ཡོད། དེ། གསུམ་པ་འདི་གཞོན་སྐྱེས་ནང་ལ་ཨ་ནི་རིགས་ལམ་ལ་འཇུག་པའི་སྒོ་ཟེར་ཅིག་འདུག་བ། གཞོན་སྐྱེས་དེ་ཚོ་ལ་ཨ་ནི་རིགས་ལམ་སྦྱང་ལུགས་སྦྱང་སྟངས་ཅིག་ཨ་ནི་བཞི་པ་འདི་མདོ་སྔགས་ཕྱོགས་བསྒྲིགས་ཟེར་ཅིག་རྒན་ལགས་ཤེས་རབ་མན་ཆད་ཟེར་ཅིག་ཡོད་རེད། ལྔ་པ་འདི་དགའ་ལྡན་ལྷ་བརྒྱ་མའི་སྒོ་ནས་ཨ་ནི་དམིགས་བརྩེ་མའི་བསྙེན་སྒྲུབ་བྱེད་སྟངས་དང་མཛོད་ཀྱི་བསྡུས་དོན་ཅིག་ཡོད་རེད། འོ་འདི་རེད། དེ་ལྔ་འདུག་བ། འོ་འདི་ལྔ་དེ་རེད། རྒན་ལགས་ཡིན། ད་ལྟ་རྒན་གྱི་འདི་ནང་ལ་འདི་ཡོད་ད། གཉིས་འདི་ནས་ཡོད་རེད། འོ་གཉིས་རེད། གཉིས་ཡོད། འདི་ཡང་འདི་རེད། ང་ཚོ་ང་ཚོ་བསྙེན་པ་བཏང་གི་ཡིན་ན་འདི་གཉིས་འདི་གལ་ཆེན་པོ་རེད་བ། རེད་རེད། འོ་འདི་ཡོད་རེད། འདྲ་མིན་སྣ་ཚོགས་འདུག་བ། ཡོད་རེད། མཛོད་སོགས་དང་། རེད་རེད། ཡང་ཁ་ཤས་ཁ་ཤས་ཀྱི་གསུང་འབུམ་ནང་ལོགས་ལ་མདོ་རྐྱང་པ་མ་གཏོགས། འོ་ཡོད་མ་རེད། ཡོད་མ་རེད། ཁ་ཅིག་གི་གསུང་འབུམ་ནང་ལ་རིག་གནས་རྐྱང་པ་མ་གཏོགས་མེད། འོ་འདི་རེད། རེད་རེད་རེད། དེ་འདྲ་ཡོང་ད། འདི་རེད། ངོ་མ་རེད། ད་འདིའི་ནང་ལོགས་ལ་ད་ཅིག་མདོ་སྔགས་རིག་གནས་ད་འདྲ་མིན་སྣ་ཚོགས་འདུག་བ། ཨོ་ཡོད་རེད། བྱས་ཙང་། རྒྱལ་རབས་ཆེ་ཆུང་རེད། རིག་གནས་རེད། མདོ་ཕྱོགས་སྐོར་སྔགས་ཟེར་དེ་རེད། ཆ་ཚང་ཡོད་རེད། ཡག་པོ་ཡིན་ས་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་རྒན་ཚོ་དུས་ཚོད་ཏོག་ཙམ་མང་པོ་བཏང་སོང་། ཨོ་ལགས་སོ། ད་འདི་རྒན་ཐུགས་རྗེ། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་། ལགས་སོ། ཐུགས་རྗེ་གནང་།